Wow, a lot of work. A lot of work, man. Huh? A lot of work. Good for your back. No, no, not good for your back. No bueno, bueno for your back. Malo for the back. Oh my goodness, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གངས་ཞེ་པོ་ཅིག་བརྒྱབ་སྟེ། གཟིགས་དང་ད། ཆ། གཙང་མ་ག་རོ་བཟོས་ཚར། ད་ཨ་རི་ལ་ཡག་ག་ཅིག་ལ་ག་རེ་ཡོད་ཟེར་ན་རོ། འདི་གཡས་གཡོན་དུ་ལོ་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་རེད་ད། ཁང་པ་བདག་པོ་ཅིག་ཡིན་ན་རོ། འདི་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་རེད། འདི་གཙང་མ་མ་བཟོས་ན་རོ། གལ་སྲིད་འདི་མི་རིལ་བར་བྱས་ན་རོ། མི་རྐང་པ་ཆག་ལག་པ་ཆག་ཅིག་བྱས་སོང་ན་རོ། སུ་བྱེད་ཀྱི་རེད། སུ་བྱས་སོང་ན་ཤར་རྒྱག་ཁང་པ་འདི་ལ་དར་འགྲོ། ཁང་པ་འདི་ལ་ཨ་ནི་འདི་ག་ས་ནག་རྐྱེན་ཕོག་གི་རེད་ད། Very interesting. ད་རྒྱ་གར་སོར་ད་ཅིག་གི་ལུང་པ་སྐྱོ་སོར་ཅིག་ཡིན་ན་དེ་འདི་ཁྱོན་ནས་མི་འདུག་ཨ། ཡོད་མ་རེད་ཁྱོན་ནས། འདི་ག་ས་ཁྲིམས་དང་སྒྲིག་འཛུགས་ཁྱོན་ནས་ཡོད་མ་རེད། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་དོ་ཁ་པོ་རེད། ད་དེ་ཁ་སང་ནས་གངས་ཞེ་པོ་ཅིག་བརྒྱབ། ད་རེས་གནམ་གཤིས་ཡག་པོ་མི་འདུག་གྲང་མོ་ཞེ་པོ་ཅིག་འདུག་ཡིན་ནའི་ད་ཡག་ག་ཅིག་ལ་དགུན་ཁ་གངས་བརྒྱབ་སོང་ན་ང་དགའ་གི་འདུག་དགུན་ཁ་གྲང་མོ་དགོས་རེད་བ། དགུན་ཁ་དེ་དཔེ་ད་སམ་མར་ནང་བཞིན་སྟོན་པར་བྱས་ན་ཨ་ནི་something is wrong. དགུན་ཁ་དེ་གྲང་མོ་དགོས་རེད། གངས་རྒྱག་དགོས་རེད། ཨ་ནི་སྐྱིད་པོ་ཡོད་རེད། གངས་རྒྱག་རོགས་ང་ནི་སྐྱིད་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་ད་དཔེ་ད་སུའི་ཙི་ལན། སུའིས་གྲང་མོ་རེད་བ། ཨ་ནི་འདི་ག་ས་ཁེ་ན་ཌ། ཨ་ལ་སི་ཀ་ད་བ་ག་རེ་བྱེད་དགོས་ན། ཡ་ཡུ་གྲང་མོ་འདུག་ཨ་ལ་སི་ཀ། ད་གངས་ཞེ་པོ་ཅིག་རྒྱག་གོ་ད་ར་ཤི་ཡ་ད་བ་ད་གངས་ཞེ་པོ་ཅིག་བརྒྱབ་འདུག་ད་ལོ། འདི་ཡག་པོ་མཐོང་གི་འདུག་དེ། གངས་དེ་ད། At least. ཕིཊ། ཁ་སང་། ང་། ཁ་སང་གནམ་གཤིས་གྲང་མོ་དེ་འདི་ག་ལ་ང་ཕ་གི་ཡོད་རེད། མེན་ཧེ་ཊན་ལ་ཡོད་རེད། ད་ཀ་ལའི་ཡེན་ཊི་ཁ་ཤས་སུ་ཡོད་པ། ཨ་ནི། ཁོང་ཚོ་ཡོང་རོགས་ཞིག་ད་ལབ་འདུག་ང་འདི་ན་གི་འདུག་ང་འདི་ཅིག་བྱེད་ཀྱི་འདུག་ལབ་བྱས་རོ། ཨ་ནི་ཕ་དེ་གངས་འདི་འདྲ་བརྒྱབ་ཡོད་དེ་འགྲོ་ཡིན་པ། ད་དེ་གངས་ག་ཚོད་ཅིག་བརྒྱབ་དེ་ད་དེ། ཕིཊ་2་ཙམ་བརྒྱབ་ཡོད་ས་རེད། ཕིཊ་2་ཙམ་བརྒྱབ་ཡོད་ས་རེད། དེ་གཙང་མ་བཟོ་གི་འདུག་ཨ། སྒྲིག་འཛུགས་འདི་འདྲ་ཡོད་རེད་ད་ལུང་པ་འདི་ལ། ཨ་རིའི་ལུང་པ་འདི་དངོས་གནས་ཁོ་རང་སྒྲིག་འཛུགས་དང་འདི་ཚོ་ཧ་ལས་པ་རེད། ཧང་སང་། ཧང་སང་རེད། ད་ཁང་པ་བདག་པོ་ཡོད་ན་ལམ་སང་གཙང་མ་བཟོ་རྒྱུ་ཁག་འདུག་ཨ། ད་རྒྱ་གར་སོགས་འདི་ཚོ་ག་རེ་བྱེད་འོ་ད། ད་གངས་འདི་འདྲའི་རྒྱག་གི་མ་རེད་དེ་ནས། གཡས་གཡོན་དུ་གཙང་མ་བཟོ་ཡ་ད་འདི་འདྲའི་ཁྱོན་ནས་མི་འདུག་ཨ། Lot of work. Huh? You gotta do it, otherwise, Otherwise, you get a ticket. Yeah. ཊི་ཀེ་ཊི་ཀེ་རེད་ལགས་སོ། ཊི་ཀེ་ཊི་ཀེ་རེད། ཅིག་ག་ས་རང་བཞིན་གྱི་ཅིག་ག་ས་ཁྲིམས་བཟོས་བཞག་རོ། ཁྲིམས་འདི་ལ་ཁྲིམས་དམ་པོ་ཅིག་ཡོད་དུས། ཨ་ནི་མི་དེ་ཚོ་ལམ་སང་ཅིག་ཡོད་རེད་བ། རྒྱུ་ནོར་ལོངས་སྤྱོད་ག་རེ་མོ་ག་རེ་ཡིན་ནའི། ཁྲིམས་དང་སྒྲིག་འཛུགས་འདི་མ་འཁྱེར་བར་བྱས་ན་ཨ་ནི་ཉེས་པ་ཡོད་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་འདི་ད་ཐེབས་ཆག་ཐེབས་ཆག་ཆགས་ཤག་ད་དཀོན་མཆོག་གསུམ། ད་གྲྭ་པ་དེ་ཚོ་ད་དེ་ག་ས་མགོ་བོ་དཔལ་ལྡན་དང་ཨ་འབྲུག་ཚེ་བརྟན་ལ་ཁ་བཏགས་གཡོག་ཞེ་པོ་ཅིག་བྱེད་ཀྱི་འདུག་བ། ག་རེ་བྱེད་དགོས་རེད་ད། གྲྭ་པ་དང་། བས་དེ་ག་སངས་རྒྱས་ན་བཟའ་གྱོན་མཁན་དེ་ཚོ། དེ་འདྲའི་གྲྭ་གཡོག་པ་བྱེད་ཡ་མ་རེད། དེ་ཚོ་གི་བྱེད་སྟངས་ཅིག་ཡོད་རེད་བ། ཁ་བཏགས་འདྲ་པོ་གཡུག་ཨ་ནི་ཕྱི་ལོགས་ལ་སྒུག་ཨ་ནི་ཅིག་ཡོད་རེད་བ། བག་ཆགས་ཞེ་པོ་ཅིག་བཞག་པའི་ནང་བཞིན། འདི་འདྲའི་གྲྭ་པའི་གི་འདི་ནང་ལ་ཡོད་མ་རེད་ད། ཅིག་ག་ས། ཁོ་རང་ཚོ་གི་སྒྲིག་འཛུགས་དང་ཞེ་པོ་ཅིག་འཁྱེར་དགོས་རེད་བ། ཁྲིམས་ཁོ་རང་200་ག་ཚོད་ཅིག་འཁྱེར་དགོས་འདུག་བ། དེ་ཚོ་གྲྭ་པ་ཁོ་རང་རྦད་ཁོ་རང་ཀོ་མར་ཤལ་ལའིཛ། ཀོ་མར་ཤལ་ལའིཛ་ལབ་ཀྱི་འདུག་བ། མི་སྐྱ་གི་བྱེད་རྒྱུ་ནང་བཞིན་བྱེད། ཨིས་བ། ཁྱོད་ཚོ་དེ། ཨོ་གི་ད། ཊེན་འགྲོ་གི་འདུག་བ། ད་གང་ད་ད། གྲྭ་པ་དེ་ཚོ་མི་སྐྱ་ནང་བཞིན་བྱེད་ཀྱི་འདུག་བ། འདི་གི་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ། གྲྭ་པ་དེ་ཚོ་ག་ཅིག་སྐོར་ད་ཆབ་སྲིད་ཀྱི་ཀེམ་པེན་འདྲ་པོ་བྱེད། ཁ་བཏགས་འདྲ་པོ་གཡུག་གོ་ལ། ཁོ་ཚོ་ཉིད་ལ་ཨ་ནི་ཞེ་པོ་ཅིག་བག་ཆགས་བཞག་པའི་ནང་བཞིན། ག་རེ་བྱས་ད། ཨ་ནི་གྲྭ་པ་དེ་ཚོ་ཨ་ནི་མི་སྐྱ་ནང་བཞིན་ཨ་ནི་རུག་འདྲ་པོ་བསྒྲིལ། ཁ་བཏགས་དེ་ཚོ་གཡུག་ཅིག་ཡོད་ར། My goodness། དཀོན་མཆོག་གསུམ་མིན་ད། དངོས་གནས་དྲང་གནས་ང་ཚོ་ད་སློབ་སྦྱོང་འདང་གི་མི་འདུག Bottom line འདི། ད་སྔོན་མ་ཡིན་ན། ད་གྲྭ་ཚང་ཁག་དེ་ཚོ་ཞེ་པོ་ཅིག་སློབ་སྦྱོང་ཞེ་པོ་ཅིག་ཡོད་འགྲོ་བསམ་སོང་ང་རང་། དངོས་གནས་དྲང་གནས་ཡིན་ད། དཀོན་མཆོག་གསུམ་ད་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་དེ་ག་ས་སྐད་ཆ་བཤད་སྟངས་དང་ཨ་ནི་ཅིག་ག་ས་ཆབ་སྲིད་ཀྱི་གནས་སྟངས་དེ་ལྟ་ཡིན་དུས་རུ་བ་དཀོན་མཆོག་གསུམ་མི་འདུག་མོ་ཕ་ལེ་བཙོང་ས་རང་རེད་ཤག་ད་འདི་ཚོ་ག་ས་རྒྱབ་ལ་འགྲོ་བར་ཕྱིན་ན། 100%ཐམ་གཡང་ལ་གཡུག་ས་རེད་ད་དེ། གཡང་ལ་གཡུག་རྐྱང་རེད་ཤག་ཨོ་ཧོ། ཆོས་གོས་ཞུ་དུས་ཀྱི་འདི། ད་ཁོ་རང་ཚོ་སཔོར་ཊི་བྱེད་མཁན་དེ་ཚོ་ཡོད་རེད་བ། ད་སྙིང་རྗེ་ཡ་རེད། ད་ཁོ་ཚོས་དཔེ་ད་སློབ་སྦྱོང་། ད་དཔེ་ཆ་ག་ཚོད་ཤེས་ཀྱི་ཡོད་ན། སློབ་སྦྱོང་ག་ཚོད་ཡོད་ན་ལབ་ཡ་ཞིག་ཡོད་རེད་བ། མཐོང་རྒྱ། ད་སློབ་སྦྱོང་ལ་སོང་ནས་མཐོང་རྒྱ་ལབ་དགོས་རེད་ད་མཐོང་རྒྱ། ད་དེ། བཱས་དེ་ད། ད་ང་ཚོ་གྲྭ་ཚང་ཁག་ཏུ་བ་ལ། ཁྱེད་རང་ཚོ་མ་བིན་རེད་ཤག་ཁྱེད་རང་སྡུག་ཅག་རེད་ཤག་ལབ་སོང་ན་འགྲིག་གི་མི་འདུག་ད་ང་ཚོ་ངོམ་ས་ཡོད་ནི་མེད་ནི་གྲྭ་ཚང་རེད་ད། བོད་པའི་མི་གི་འདི་ག་ས་ངོམ་ས་ཡོད་ནི་མེད་ནི་གྲྭ་ཚང་རེད་ད། ཨ་ནི་གྲྭ་པའི་གི་ཨ་ནི་ཆབ་སྲིད་འདི་འདྲ་ཚེ། ཨ་ནི་ཆབ་སྲིད་དེ་དཔེ་མ་སྲིད་སྐྱོ་པོ། ཆབ་སྲིད་སྤྱི་པ་ལ་ཕན་མ་ཐོགས་མཁན། ཆབ་སྲིད་དེ་རྦད་དེ་ཁོ་རང་གཅིག་ཆོལ་ཁ་གི་ཆབ་སྲིད། ཐེབས་ཆག་ཞེ་པོ་ཅིག་དེང་སང་གི་དེང་དུས་ཀྱི་འཛམ་བུ་གླིང་ལ་མི་འདས། འཛམ་བུ་གླིང་ལ་འདི་འདྲས་རྦད་དེ་འདི་རེད། Third grade རེད། Third grade ཡོད་མ་རེད་ད། ཐེབས་ཆག་ཐེབས་ཆག་རེད་ད། ཨ་ནི་ང་ཚོ་སྤྲེའུ་ལ་ངོམ་ཡ། རྐུབ་མ་ཤི་ཡོད་མ་རེད་ཟེར་གོ་རོ། འོ་དེ་ནས་གྲྭ་ཚང་རེད་ད། གྲྭ་པས་ཀྱི་དེ་འདྲ་བྱས་པར་ཞུ་ན་ཚར་འདུག་ཨ་ནི། ཨིས་པ་དེ་ནི་མ་རེད། ཨོ་བཀྲ་ཤིས་བདེ་ལེགས་ཨ་ཅེ་ལགས། སྐུ་གཟུགས་བདེ་པོ། ཕྱག་ལས་ཕེབས་ཀྱིན་པས། ཡ་ཡ། གྲྭ་ཚང་གི་འདི་འདྲ་བྱས་ཡོང་དུས་རུ་བ། དངོས་གནས་དྲང་གནས། ང་ནི་ཆོས་ལ་དད་པ་ཡོད་མཁན་ཞིག་ཡིན་རུ་བ། ཕ་མ་ཁོ་རང་རྦད། ཆོས་ལ་སོང་ན་དཔེ་མ་སྲིད་རྩི་མཁན་གྲས་རེད། ང་རང་ཡིན་ནའི་ཅིག་ཨ་རི་སླེབས་བྱས་རུ་བ། ཨ་ནི་ནང་པའི་ཆོས་ལ་དེ་ངས་ཡག་པོ་ཞེ་པོ་ཅིག་ད་རྒྱ་གར་ལས་མང་ང་ཨ་རི་སླེབས་ནས་འགོ་ཚུགས། ཡིན་ནའི་འདི་མ་རེད་ད། རྨོངས་དད་ཀྱི་དེ་ག་ས་ཆོས་བྱེད་སྟངས་འདི་འདི་མ་རེད་ད། ག་ས་སའེན་སི་རྒྱལ་བ་རིན་པོ་ཆེ་གསུངས་འདུག་བ། གཅིག Buddhist science of mind ལབ་ཅིག་ཡོད་རེད་བ། འོ་དེ་ལོ་ཇིག་བཏང་མཁན་ཅིག་ཡོད་རེད་བ། འོ་དེ་ལ་ང་འདི་ག་ས་ཞེ་པོ་ཅིག་དོ་སྣང་ཡོད། རྨོངས་དད་ཀྱི་ཅིག་ཡོད་རེད་བ། རིན་པོ་ཆེ་གི་རེད་ལབ་སོང་ན་རེད་བ། ལམ་སང་མགོ་སྒུར་སྒུར་འདྲ་བོ་བྱས། ཨ་ནི་ཅིག་ག་ས། ལྕེ་ལེ་འདྲ་པོ་ནར། ཨ་ནི་རྒྱབ་འདྲ་པོ་བུད་བྱས་ཏེ་ང་འདི་འདྲ་ཁྱོན་བྱེད་ཀྱི་མེད། རིན་པོ་ཆེ་གིས་སྤྱི་ཚོགས་ལ་ག་ཚོད་ཕན་ཐོགས། རིན་པོ་ཆེ་གིས་དངོས་གནས་མི་མང་ལ་ག་ཚོད་ལས་ཀ་བྱས་ཏོ། བོད་མི་རིགས་ཆེད་དུ་ལས་ཀ་ག་རེ་བྱས་ཏོ། འདི་ཚོ་ཚང་མ་ལྟ་རོགས། ཨ་ནི་ཤི་ནས་འདི་ག་ས་རིན་པོ་ཆེ་ཡིན་ནའི་རེད། བླ་མ་ཡིན་ནའི་རེད། དགེ་བཤེས་ཡིན་ནའི་རེད། སུ་ཡིན་ནའི་རེད། ངས་འདི་འདྲ་ལྟ་གི་ཡོད་པ། ད་ག་ཟུག་མི་གིས་ཅིག་ག་ས་མགོ་སྒུར་སྒུར་བྱེད་ཡ་ཅིག་ཡོད་རོགས། ང་ཁྱོན་བྱེད་ཀྱི་མེད། ཁ་ཆེན་བྱེད་དགོས་རེད། དེང་སང་དེ་སྔོན་མ་གི་ནང་བཞིན་མ་རེད་བ་ཡ། ང་ཚོ་བརྟག་དཔྱད་བྱེད་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་རྒྱུ་ནང་བཞིན། བརྟག་དཔྱད་བྱེད་ཀྱི་རེད་བ། ད་ག་སུ་མི་དེ་དཀོན་མཆོག་གསུམ་པད་ད། དེ་བཞིན་ད་རྒྱ་མི་གིས་ང་ཚོ་ཏག་ཏག་བཟོས་རེད། རྒྱ་ནག་གུང་ཁྲན་གིས་ང་ཚོ་ལུང་པ་འཕྲོག་ཡས་དེ་དེ་འདྲས་འཕྲོག་རེད་ད། རྨོངས་དད་ཁོ་རང་ལ་འགྲོ། རྨོངས་དད་ཁོ་རང་ལ་འགྲོ། འདི་འདྲས་ང་ཚོ་ག་ས་སྤྱི་ཚོགས་དེ་འདི་ག་ས་རྨོངས་དད་ལ་འགྲོ། ཨ་ནི་དེ་ག་ས་ཞེ་འདོད་རྐྱང་རྐྱང་བྱེད། ཨ་ནི་ད་ཞེ་འདོད་བྱས་ནས་སྡུག་པ་རེད་ལབ་གི་མེད་ད། ཡིན་ནའི་སྤྱི་ཚོགས་ཡར་རྒྱས་བཏང་དགོས་རོགས། སྤྱི་ཚོགས་ཡར་རྒྱས་བཏང་དགོས་རོགས། སྤྱི་ཚོགས་ཡར་རྒྱས་མ་བཏང་བྱས་རོགས། ཨ་ནི། སྤྱི་ཚོགས་ཡར་རྒྱས་མ་བཏང་བ་བྱས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་ནས་བསྡད་ཀྱི་འདུག་ཨ། དཀོན་མཆོག་གསུམ། ང་གད་མོ་ཤོར་གྱི་འདུག་དཀོན་མཆོག་གསུམ། སྤྱི་ཚོགས་ལ་ལས་ཀ་བྱེད་མཁན་རག་གི་ཡོད་མ་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་རག་གི་ཡོད་མ་རེད། ཨ་ནི་མི་ད་ག་རང་གིས་འགྲོ་བ་རིགས་དྲུག་སེམས་ཅན་གྱི་སྐད་ཆ་བཤད་བསྡད་ཀྱི་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་འདི་ད་ཞེ་པོ་ཅིག་འདི་གཅིག་པུ་མ་རེད་བ། མི་གཅིག་པུ་མ་རེད་བ། ལྷ་ཡ་ལས་ལྷ་ལ་སྙིང་རྗེ་སྐྱེ་བྱེད་ཤེས་དགོས་རེད་ད། ལྷ་མ་ཡའི་སྙིང་རྗེ་ལ་བྱེད་བ། དམྱལ་བ་ཡི་དྭགས་དུད་འགྲོ། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་རག་གི་ཡོད་མ་རེད་ད། སྤྱི་ཚོགས་ལ་དེ། དེ་ཡིན་དུས་རེད་བ། ད་ང་ཚོ་མི་མང་ཁོ་རང་འགྱུར་བ་བཏང་དགོས་ད། ཨོ་ཤེ། མི་མང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འགྱུར་བ་བཏང་དགོས་ད། མི་རིགས་ཡར་རྒྱས་བཏང་ཡ་ཡིན་ན། དགོན་པ་ཡར་རྒྱས་བཏང་ནས་འགྲིག་གི་ཡོད་མ་རེད་ད། སྤྱི་ཚོགས་ཡར་རྒྱས་བཏང་དགོས་ད། སྔོན་མ་བོད་ལ་ཡིན་ནའི་དགོན་པ་རྐྱང་རྐྱང་ལ་དོ་སྣང་སྤྲད་དེ། མི་མང་དངོས་གནས་མི་སྐྱོ་པོ་དེ་ཚོ་ལྷག་བསྡད་རོགས་ད། ཆབ་སྲིད་ལ་དོ་སྣང་མེད་རྒྱུ། ད་ང་ཚོ་དངོས་གནས་ཁོ་རང་དེ་སྤྱི་ཚོགས་ལ་མི་མང་ལ་དཀའ་ངལ་མང་ང་ཡོད་རེད་བ། གྲྭ་པ་བརྩིས་པར་ཞུ་ན་མི་མང་ལ་དཀའ་ངལ་མང་ང་ཡོད་རེད་བ། དཀོན་མཆོག་གསུམ་ཡིན་ད། གྲྭ་པ་ལ་དཀའ་ངལ་མང་ང་ཡོད་རེད། མི་མང་ལ་དཀའ་ངལ་མང་ང་ཡོད་རེད། མི་མང་ལ་དཀའ་ངལ་མང་ང་ཡོད་རེད་བ། མི་མང་ལ་དཀའ་ངལ་མང་ང་ཡོད་དུས་མི་མང་གི་སྤྱི་ཚོགས་དེ་ཡར་རྒྱས་བཏང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། གྲྭ་པས་ཀྱི་སྤུ་གུ་བཟོ་གི་རེད། གྲྭ་པས་ཀྱི་སྤུ་གུ་བཟོ་གི་མི་འདུག་མི་མང་གི་སྤུ་གུ་བཟོ་དགོས་རེད་བ། མི་མང་གི་སྤུ་གུ་དེ་གྲྭ་ཚང་ནང་བླུག་དགོས་རེད་བ། གྲྭ་པ་མི་འབོར་འཕེལ་ཡ་ལ་མི་མང་ལ་དོ་སྣང་ཡག་པོ་སྤྲད་དགོས་འདུག་མི་མང་ལ་དོ་སྣང་ཁྱོན་ནས་ཡོད་མ་རེད། ཨ་ནི་གྲྭ་ཚང་ལ་དངུལ་གང་ཚ་ཕུལ། ཨ་ནི་མི་མང་གི་སྤུ་གུ་བཟོ་གི་མ་རེད་བ། མི་མང་གི་སྤུ་གུ་མ་བཟོས་པར་བྱས་ན་ཨ་ནི་གྲྭ་ཚང་ནང་ལ་འདི་ག་ས་མི་འབོར་དེ་ཉུང་ཉུང་འགྲོ་གི་འདུག་བ། ཀལ་ཀུ་ལེ་ཤན་བྱེད་དགོས་རེད་བ་ཡ། ཁ་ཅིག་ནས་མི་མང་དེ་ཚོ་སྤུ་གུ་མང་པོ་བཟོས་ལ་ག་ས་དཀའ་ལས་ཁག་པོ་བྱེད་དགོས་རེད་ད། སྤུ་གུ་བཟོས་ཐུབ་ཀྱི་ཡོད་མ་རེད། དེང་སང་ཟས་སོང་གོང་ཆེན་པོ་རེད། ཁང་གླ་གོང་ཆེན་པོ་རེད། ཨ་ནི་སྤུ་གུ་གི་འདོད་པ་དེ་ཆེར་ཆེར་འགྲོ་ཡོང་དུས། ཨ་ནི་སྤུ་གུ་གསུམ་བཞི་བཟོ་དགོས་བསམ་གྱི་ཡོད་རེད་དེ། ཁག་པོ་བྱེད་དགོས་རེད་ད། ད་ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན་རེད་བ། ཨ་ནི་མི་རྙིང་པ་དེ་ཚོ་སྤུ་གུ་མང་པོ་བཟོས་འདུག་བ་ཟེར་ལབ་ཀྱི་རེད་ད། མི་རྙིང་པ་དེ་ཚོ་སྤུ་གུ་བཟོ་གི་ཡོད་རེད་དེ། འདི་ནང་བཞིན་སྤུ་གུ་ལ་ཡ་མེད་བཏང་གི་ཡོད་རེད་ད། སྤུ་གུ་ཞིང་ཁ་དཀྱིལ་ལ་གློད་བཞག་གི་ཡོད་རེད། སྤུ་གུ་ས་རག་དཀྱིལ་ལ་གློད་བཞག་གི་ཡོད་རེད། སུ་གཅིག་ལབ་མཁན་ཡོད་མ་རེད། འདི་ར་ལུག་ནང་བཞིན་ཡར་མར་བཏང་བཞག་གི་ཡོད་རེད་ད། ང་ཚོ་དེ་སྤུ་གུ་བཟོས་བྱས་ར་ལུག་ནང་བཞིན་བཏང་ད། བཙོན་ཁང་ནང་ལ་འགྲོ་གི་རེད་ཁྱེད་རང་། ང་ཚོ་སྤུ་གུ་དེ་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཚོ་མི་རྒན་པ་དེ་ཚོ་ལྟ་ད་སྤུ་གུ་ག་ཚོད་བཟོས་ད་ལབ། ཁོ་ཚོ་སྤུ་གུ་མང་པོ་བཟོས་རེད་དེ། འདི་ནང་བཞིན་ར་ལུག་ནང་བཞིན་གཡུག་བཞག་ད། ག་བ་ག་ས་རྩེད་མོ་ག་རེ་རྩེ་སོང་ནས་འདམ་བག་མཉམ་དུ། འདམ་བག་མཉམ་དུ་རྩེད་མོ་རྩེ་ནའི་རེད། དཔེ་ད་རི་འདི་ག་ས་ཤིང་སྡོང་སྒང་ལ་རི་སྒང་ལ་འཛེག་ནའི་རེད། སུ་གཅིག་ཞེ་དྲག་ལབ་མཁན་ཡོད་མ་རེད། ལྟ་རྟོག་བྱེད་ཡ་ཅིག་ཡོད་རེད་བ། ཞིང་ཁ་དཀྱིལ་གློད་བཞག་དགོས་རེད་བ། ད་ང་ཚོ་སྤུ་གུ་མང་པོ་བཟོས་སོང་ན་བདག་པོ་རྒྱག་དགོས་རེད་བ། བདག་པོ་མ་རྒྱབ་པ་བྱས་སྤུ་གུ་ལ་སློབ་གྲྭ་མ་བཏང་བ་བྱས། སློབ་གྲྭ་མ་བཏང་ད། ཁྱེད་རང་དཀོན་མཆོག་གསུམ་སློབ་གྲྭ་ནས་ཡི་གེ་སླེབས་ཀྱི་རེད། གཞུང་ནས་ཡི་གེ་སླེབས་ཀྱི་རེད། སྤུ་གུ་སློབ་གྲྭ་ག་ཅིག་བཏང་གི་མེད་པས། ཁྱེད་རང་ལ་སྤུ་གུ་འདུག་བ། ད་ག་ནང་བཞིན་གྱི་སློབ་གྲྭའི་གི་དཀོན་མཆོག་སྤུ་གུ་སློབ་སྦྱོང་ཡག་པོ་བྱེད་ཀྱི་མི་འདུག་ན། ཨ་ནི་ཕ་མ་ལ་བཀའ་བཀྱོན་བཏང་གི་རེད། ཁྱེད་རང་སྤུ་གུ་ལ་སློབ་དེ་ཧོམ་ཝོག་དེ་བྱེད་ཀྱི་མི་འདུག་ག་བྱས་རེད། སྤུ་གུ་གི་ག་ས་ནང་ལས་བྱེད་ཀྱི་མི་འདུག་ཨ་ནི་སྤུ་གུ་ལ་ཁ་ལག་ཏག་ཏག་སྟེར་གྱི་ཡོད་པས། ནང་ལ་ལྟ་རྟོག་བྱེད་ག་ཡོང་གི་རེད། ནང་ལ་ལྟ་རྟོག་བྱེད་ག་ཡོང་གི་རེད་ད། ཨ་ནི་སྤུ་གུ་ལ་ཡག་པོ་མ་བྱེད་ཡ་བྱེད་ད་ཁྱེད་རང་ཤར་རྒྱག་བཙོན་ཁང་ནང་བླུགས་བཞག་གི་རེད་ད། དེ་འདི་སྤུ་གུ་བཟོ་མཁན་འགྲོ་གི་ཡོད་རེད། ཁ་ཤས་ཧ་གོ་གི་ཡོད་ད། སྤུ་གུ་མང་པོ་མ་བཟོས་པར་བྱས་ན་མི་རིགས་ཁོ་རང་རྩ་མེད་འགྲོ་ས་རེད། མི་རིགས་ཁོ་རང་འདི་ག་ས་ཉུང་ཉུང་འགྲོ་བར་བྱས་ན་ག་རེ་བྱེད་ཐུབ་རེད། ག་གོ་བྱེད་ཐུབ་མེད་པ། མི་རིགས་མི་འབོར་ཁོ་རང་ཉུང་དྲགས་སོང་ན་དམག་ག་འདྲས་རྒྱག་གི། རྒྱག་ཐུབ་ཡ་ཁོ་རང་མི་འདུག་ཨ། དེ་འདི་ང་ཚོ་གི་དངུལ་དེ་ཞུ་རྒྱུ་དེ་གྲྭ་ཚང་ལ་བུད་ད། གྲྭ་ཚང་ལ་དགོས་མ་རེད། གྲྭ་ཚང་དེ་ཕྱུག་ཕྱུག་འགྲོ། ཕྱུག་འགྲོ། ཨ་ནི་གྲྭ་པ་དེ་ཚོ་ཉམས་པ། ཨ་ནི་གཅིག་ཡོད་ར། ཁོ་རང་ཚོ་ལ་ཨའི་ཕོན་17། ཁོང་ཚོ་ལ་དཀོན་མཆོག་གསུམ་པའི་ཤ་ཡག་ག་ཅིག་དངོས་གནས་བྱས་ན་ཁོང་ཚོ་ལ་ཞེ་དྲག་དགོས་མ་རེད། དགོས་ཡ་དེ་མི་མང་ལ་དགོས་འདུག་བ། མི་མང་ལ་བདག་པོ་རྒྱག་མཁན་ཡོད་མ་རེད་ད། མི་མང་བདག་པོ་རྒྱག་མཁན་ཡོད་མ་རེད། ད་གྲྭ་ཚང་འདི་ད། དེ་ཆོས་གོས་ཆོས་དུས་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་ད་ད། དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད་ལ་རེད། བྱབ་ཏུ་ཅིག་དཀོན་མཆོག་གསུམ། ཁ་ཀུ་ཤིང་གོ་མ་རེད། དཀོན་མཆོག་གསུམ་ཡིན་ད། ད་དེ་ཧིན་དི་གི་རྒྱལ་ཆེ། དེ་རྒྱ་གར་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ད་ལབ་སོང་ན་ཡོད་མ་རེད་ད་ཁོང་ཚོ། དབྱིན་ཇི་གི་རྒྱབ་ཆེ། ཡ་ད་ཁྱོད་དབུ་མའི་ལམ་ལ་ཡིད་ཆེས་མེད་ལབ་དགོས་རེད་ཟེར་བ། ད་རྒྱ་གར་སྤྱི་ཚོགས་ནང་ལ་རྒྱ་གར་དཀོན་མཆོག་བི་ལེན་རེད་བ། ཁོ་རང་ཚོ་སྤྱི་ཚོགས་ནང་ལ་འགྲོ་བྱས། ཡ་ཨ་ནི་དེ་ག་ས། དབུ་མའི་ལམ་ཐོག་ལ་ཡིན་ནའི་རེད། རང་བཙན་ཆེད་དུ་ཡིན་ནའི་རེད། བོད་འདི་འདི་ག་ས། རང་བཙན་གཙང་མ་ཡིན་པ། འདི་འདྲའི་ཐོག་ལ་མཐོ་སློབ་འདུག་བ། ཡུ་ནི་ཝར་སི་ཊི་འདུག་བ། འགྲོ་བྱས་སྐད་ཆ་བཤད་ད་ལབ་སོང་ན་ཡོད་མ་རེད་ཡ། ཁ་གྲག་ཐུབ་ཀྱི་མ་རེད། ག་ཅི་འདི་ཧིན་དི་གིས་ཤེས་ཀྱི་མ་རེད་བ། དབྱིན་ཇི་གིས་ཤེས་ཀྱི་མ་རེད་བ། ཨ་ནི་མི་སྐྱ་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་མེད་དེ་མགོ་ཚོས་ཀྱི་མི་འདུག་བ། ཁ་ཅིག་ཚོགས་རྐྱང་རྐྱང་ཟ་དེ། གཏོར་མ་རྐྱང་རྐྱང་ལ་དོ་སྣང་སྤྲད། ཨ་ནི་མི་སྐྱ་གི་སྤྱི་ཚོགས་དེ་ཡག་པོ་མགོ་མ་ཚོས། ཨ་ནི་སྤྱི་ཚོགས་ཨ་ནི་དེ་གྲོས་ཚོགས་ནང་ལ་སྐད་ཆ་རྫིག་པོ་འདྲ་བོ་བཤད་ཡ་བྱས། གྲོས་ཚོགས་ནང་ལ་སྐད་ཆ་ཞེ་པོ་ཅིག་རྫིག་པོ་འདྲ་བོ་བཤད་ཡ་བྱས། དཀོན་མཆོག་གསུམ་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གསུངས་སོང་། ད་ཁྱེད་རང་ཚོ་ད་ཅིག་ག་ས། གྲོས་ཚོགས་ནང་ལ་ཅིག་ག་ས་དབུ་མའི་ལམ་དང་རང་བཙན་སྐད་ཆ་མ་བཤད། རྡོ་གོས་ཀྱི་ཅིག་ག་ས་འདོད་པ་ཡོད་ན། རྒྱ་གར་ལ་བོད་མི་རིགས་ཀྱི་ད་ག་ས། ཊི་བེཊ་ལབ་ཡ་དེ་ཞེ་དྲག་མགོ་མ་ཚོས་མཁན་མང་པོ་ཡོད་རེད། བོད་ཀྱི་གནད་དོན་མགོ་མ་ཚོས་མཁན། ཨ་ནི་ཁྱེད་རང་ཚོ་ཕར་ཕེབས་བྱས། ཁྱེད་རང་ཚོ་ཕ་གིར་འགྲེལ་བཤད་སྐྱོན་དང་ཁོང་ཚོ་ལ་ཨེ་ཇུ་ཀེཊ་བྱེད་དང་། ལབ་དུས་ཡོང་མ་རེད་ད། ཁ་བཏང་ནས་བསྡད་ཀྱི་རེད། དཀོན་མཆོག་གསུམ་མི་འདུག་ཁ་བཏང་ནས་བསྡད་བསྡད་ཀྱི་རེད་ད། ཡོད་མ་རེད་ད། ལྕེ་ལེ་འཕྲེད་ཐག་འཐེན་བསྡད་ཀྱི་རེད། ལྕེ་ལེ་འཕྲེད་ཐག་འཐེན་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨོཾ་མ་ཎི་པདྨེ་དེ་སྐྱོར་དགོས་རེད་ལབ་ཀྱི་རེད། ད་ཕ་གིའི་སྤྱི་ཚོགས་ནང་སླེབས་དེ་ག་རྒྱ་གར་སྤྱི་ཚོགས་ནང་སླེབས་ཡིན་དུས་ཁ་བཏང་མཁན་ལྷག་བསྡད་ཀྱི་རེད་ད། ཁ་བཏང་མཁན་ལྷག་དབྱིན་ཇི་རྒྱབ་མ་ཐུབ། ཨ་ནི་འཛམ་བུ་གླིང་གི་དེ་ག་ས་ཇི་ཨོ་པོ་ལི་ཊིགས་ཀྱི་གནས་སྟངས་ནི་མགོ་མ་ཚོས། ཨ་ནི་དབུ་མའི་ལམ་ད་དབུ་མའི་ལམ་ཡག་པོ་མི་འདུག་ལབ་ཡ་བྱེད་རོགས། གནས་ཆུང་ཀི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 ་ལབ་ནས་འོ་དེ་གཅིག་པོ་སྐད་ཆ་བཤད་བསྡད་བསྡད་དེ་ད། གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་གི་གོ་སྐབས་རེད་མ་གཞི། གྲོས་ཚོགས་ནང་ལ་ཐོན་སོང་ན་ཁོང་ཚོ་ལ་བརྩི་མཁན་ཁོ་རང་མི་འདུག་ཨ། བེ་ལ་ཀོ་པི་དོ་བ་སླེབས་ཡོང་དུས་ཁོང་ཚོ་བརྩི་གི་མི་འདུག་ཨ། ད་མི་རྒན་པ་འདི་ཚོ་སྙིང་རྗེ། མི་རྒན་པ་འདི་ཚོ་གི་ཁོ་ཚོ་ཁ་ཤས། ད་ཁོ་ཚོ་ཕྱི་རྒྱལ་ཁག་ལ་ང་ཚོ་བརྩི། མི་རྒན་པ་འདི་ཚོ་བརྩི་གི་ཡོད་མ་རེད། ང་ཚོ་ད་ག་པར་བརྩི་གི་རེད་ད། མི་རྒན་པ་འདི་ཚོ་ལ་ད་ང་ཚོ་ད་འདི་ཡིན་ལབ་དགོས་རེད་བ་ད། སློབ་གྲྭ་འགྲིམ་རྒྱུ་ཡིན་ལབ་དགོས་རེད་བ། ད་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་ག་ལ་གང་འཚམ་འགོ་ཚུགས་ཀྱི་ཡོད་བྱེད་དགོས་རེད་བ། ང་ཚོ་ལ་བོར་ཤེས་འདི་བཤད་ཡ་ཡོད་རེད་བ། ད་གཞིས་ཆགས་ལ་བསྡད་མཁན་དེ་ཚོ་གི་སྙིང་རྗེ་ཁོ་རང་ཚོ་གི་ད་དེ་ག་ས་སྤྱི་འཐུས་སླེབས་ཡོང་དུས་རྒྱབ་སྐྱོར་བྱེད་ཀྱི་མི་འདུག་དངོས་གནས་དྲང་གནས་ཡག་པོ་བྱས་ས་ཁོང་ཚོ། ཁོང་ཚོ་རྐུབ་ལ་འགྲོ་རྒྱུ་ཡོད་མ་རེད་ད། ཁོང་ཚོ་རྐུབ་ལ་འགྲོ་སོང་ན་རེད་བ། གཡང་ལ་གཡུག་རྐྱང་རེད་ད་གཡང་ལ། ཁོང་ཚོ་གསུམ་གཡང་ལ་གཡུག་དགོས་རེད། ད་ང་དེ་ག་ས་ག་རེ་དགོས་འདུག་ཤེས་ཀྱི་འདུག་བ། ཤེས་ཡིན་དུས་རེད་བ། ང་དེ་ག་ས་དགའ་ནས་མི་བསྡད་ཨ་ཙི་ད་ག་དུས་ཚོད་འདྲ་བོ་ཅིག་སྐྱེལ་དགོས་བསམ་ནས་སྐད་ཆ་དེ་བཤད་དགོས་མ་རེད་ད། ང་འུ་ཐུག་གོ་ད་ང་། ང་གཅིག་ཡོད་རོ། ཞེ་མེད་རྒྱག་གོ་ད། ང་གཅིག་ང་རང་གཅིག་གི་ཕ་ར་སི་ཊ੍ރེ་ཤན་ཆགས་བྱས་རོ། མི་དེ་ཚོ་གི་བྱེད་སྟངས་འདི་ལ་བལྟས་ཡིན་དུས་སྐད་ཆ་བཤད་སྟངས་འདི་ལ་བལྟས་ཡིན་དུས། ང་རང་དཀོན་མཆོག་གསུམ། བོད་པའི་སྤྱི་ཚོགས་འདི་རྡོག་པོ་སུ་མ་ཤེས་མེད་ན་ད་དཀོན་མཆོག་གསུམ་ག་རེ་བྱེད་དགོས་རེད་ལབ་ཀྱི་ཡོད་རོ། ལི་ཌར་འདི་ལྟའི་ཐེབས་ཆག་ཐེབས་ཆག་འདྲ་བོ་ཅིག་རྐུབ་ལ་འགྲོ་བར་བཞིན་ད་དཀོན་མཆོག་གསུམ་ང་ཚོ་སྤྱི་ཚོགས་འདི་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་གྱིས་དཀོན་མཆོག་གསུམ་འཛམ་བུ་གླིང་ལ་ཁྱབ་ཆེ་གི་གོ་སྐབས་བཟང་པོ་ཅིག་རག་ཡོད་རེད། འོ་འདི་ཡར་རྒྱས་བཏང་ཡ་ད་ཕར་གཡུག་ཞོག་ད། ད་ཆོས་གོས་ཆོས་དུས་ཚོད་ད་ད་ཨ་རི་ལ་ད་འདི་ག་ས་ཝེད་ནམ་གྱི་སྐུ་ཞབས། འདི་ག་ས་ཐའི་ལེན་གྱི་སྐུ་ཞབས་དེ་ཚོ་Walk for Peace ལ་བྱས་གོམ་པ་རྒྱག་འགྲོ་གི་འདུག་བ། ད་ལྟ་གངས་རྒྱབ་བསྡད་ཡོད་རེད། ད་ལྟའི་ཁོང་ཚོ་གོམ་པ་རྒྱག་འགྲོ་གི་འདུག་བ། ཁོང་ཚོ་འདི་འདྲས་བྱས་ཐུབ་ཀྱི་མ་རེད་ད། ཁོང་ཚོ་ནང་བཞིན་གོམ་པ་ཡང་རྒྱབ་ཐུབ་ཀྱི་མ་རེད། ཁོང་ཚོ་འདི་ཐའི་གི་སྐུ་ཞབས་དེ་ཚོ་གོམ་པ་ག་འདྲས་ཡག་པོ་རྒྱག་གི་འདུག་ད་ཀི་ལོ་མི་ཊར་སྟོང་ཕྲག་བརྒྱབ་ཚར་ད་གོམ་པ། ད་མགོན་པོ་དཔལ་ལྡན་ད་དེ། ཨ་འབྲུག་ཚེ་བརྟན་དང་འདི་ཚོ་ལ་གོམ་པ་རྒྱབ་ལ་ད་དཀོན་མཆོག་གསུམ། ཁོ་ཚོ་མཁྲིས་པ་སྐྱུག་གི་རེད་ཁོ་ཚོ། ཁོ་ཚོ་ལ་གོམ་པ་རྒྱབ་ལ་དེ་ཡ་ད་ཀྱེ། དེ་ཐའི་གི་དེ་ག་ས་སྐུ་ཞབས་དེ་ཚོ་འདུག་བ། འོ་འདི་ནང་བཞིན་བྱིས་ལ་ད། དཀོན་མཆོག་གསུམ་ཁོ་ཚོ་རེད་བ། སང་ཉིན་ཀི་ལོ་མི་ཊར་2་གོམ་པ་རྒྱབ་སོང་ནས་རེད་བ། ཁོ་ཚོ་མཁྲིས་པ་སྐྱུག་གི་རེད། ཆག་རྒྱག་གི་རེད་ཁོ་ཚོ། ཆག་རྒྱབ་རེད་བ། སྐད་ཤོར་གི་རེད་ད། ཡོད་མ་རེད་ད། འཕྲོད་བསྟེན་ཐོག་ནས་ནས་ཡོད་མ་རེད། རྒྱག་ལུགས། ཕག་ཤ་རྐྱང་རྐྱང་ཟ་དེ། ཕག་ཤ་འདྲ་པོ་ཟ། ཨ་ནི་དེ་ག་ས། ཤ་མེད་ན་ཁ་ལག་ཟ་གི་མེད་ལབ་མཁན་གྲངས་དེ་ཚོ་རེད་དེ་ཚོ། ཨ་ནི་ཁ་ནས་ཡང་ནང་པའི་ཆོས་ད་ཅིག་གྲྭ་ཆས་གོན་བྱས་ཞེ་པོ་ཅིག་བཤད་བསྡད་གི་ད། ད་གོམ་པ་རྒྱབ་ལ་ད་ད་ལྟ། འདི་ག་ས་ཨ་རི་ལ་ད་ད། འདི་ག་ས། བུ་དིས་མང་འདི་ཚོ་གིས་གོམ་པ་རྒྱབ་བྱས་རེད་བ། མི་ཁྲི་ཕྲག་མང་པོ་སྐོང་གི་ཡོད་རེད་ད། གོམ་པ་རྒྱབ་བྱས་གོམ་པ་རྒྱབ། དགོང་དག་ཨ་ནི་འདི་ག་ས། ནང་ཆོས་ཀྱི་ཐོག་ལ་འགྲེལ་བཤད་རྒྱབ། ཨ་ནི་ཁོང་ཚོ་གོམ་པ་རྒྱག་དགོས་པའི་རྒྱུ་མཚན་འདི་བཤད། དཀོན་མཆོག་གསུམ་དབྱིན་ཇི་སྟོང་ཕྲག་ཁྲི་ཕྲག་མང་པོ་སྐོང་བ་དང་མི་ཌི་ཡ་དུ་བ་པད་དེ་ཁོ་རང་ག་ཚོད་སྐད་ཆ་བཤད་ཀྱི་འདུག་ད་ད། ད་ང་ཕར་འགྲོ་གི་རེད། ད་ང་ཧོམ་ཌི་པོ་འགྲོ་དགོས་ཡོད་པ། ད་རེས་གོམ་པ་རྒྱག་ཡིན། ཊེན་ལ་འགྲོ་ན་ལམ་སང་སླེབས་འདུག་གོམ་པ་རྒྱག་ཡིན། དེ་རིང་གངས་སྐྱིད་པོ་ར་ཞིག་འདུག་དེ་ཡིན་དུས་ཁོང་ཚོ་གི་འགྲེལ་བཤད་དེ་འདྲ་ཡག་པོ་རྒྱག་གི་འདུག་ད་ང་ཚོ་ཆོས་གོས་དུས་སྤྱི་འཐུས་དེ་ཚོ་བྱིས་ལ་ད། ཁོང་ཚོ་ནང་བཞིན་གོམ་པ་རྒྱབ་ལ་ད། དཀོན་མཆོག་གསུམ་ཡིན་ད་ངས་ད་ན་སྐྱེ་བོ་ད་ད་ནི། ཁོང་ཚོ་ལ་ངས་དེ་ག་ས་ད་ག་ཞི་མོས་སྐྱོན་བརྗོད་བྱེད་རྒྱུ་དེ་ནི་མ་རེད་ད། ང་དཀོན་མཆོག་གསུམ་སྐྱེ་ན་ན་སྐྱེ་བོ་ད་ནི་ཁོང་ཚོ་འདི་འདྲ་འགྲོ་ཐུབ་ཀྱི་མ་རེད། ཁོང་ཚོ་གོམ་པ་རྒྱག་རྒྱུ་ནང་བཞིན། ཁོང་ཚོ་གོམ་པ་རྒྱབ། ཨ་ནི། ཅི་འདི་ག་ས། མི་མང་ལ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། འདི་བུདྡྷ་གི་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། དཀོན་མཆོག་གསུམ་འདི་འདྲ་དབྱིན་ཇིའི་ཐོག་ནས། ད་དཀོན་མཆོག་ག་འདྲ་སྙིང་རྗེ་པོ་ཞིག་དང་ཁོང་ཚོ་བྱེད་སྟངས་འདི་ཚོ་སྐད་ཆ་བཤད་སྟངས་འདི་ཚོ། ཨ་ནི། བབ་ཚ་པོ། དངོས་གནས་གྲྭ་པ་རེད་ཤག་ལབ་ཡ་ཅིག་དངོས་གནས་དྲང་གནས་སེམས་པ་གཏིང་ནས། ད་གྲྭ་པ་ག་འདི་ག་ས་ག་ཚོད་བྱེད་དགོས་ནི། སེམས་པ་ན། སེམས་པ་རྣམ་དག་བྱེད་ཀྱི་འདུག་བ་ལ་ཡི་ཚོར་བ་དེ་སླེབས་ཀྱི་འདུག་བ། ད་ཡོད་མ་རེད། ད་ང་ཚོ་དེ་ཆོས་གོས་ཆོས་དེ་ཚོ་ད་ད། དཀོན་མཆོག་གསུམ་ཁ་རྒྱག་ཁ་ཅིག་ཡོད་རེད། ཁ་རྒྱག་ཁ་ཅིག་ཡོད་རེད། ཆབ་སྲིད་ཤེས་ཀྱི་མི་འདུག་ཇི་ཨོ་པོ་ལི་ཊིག་སི་དངོས་གནས་མགོ་ཚོས་ཀྱི་མི་འདུག་དཀོན་མཆོག་ངས་རེད་བ། ཁོང་ཚོ་ལ་ཨོ་པན་ལི་ཆེ་ལེན་ཇི་བྱེད་དགོས་རེད། ད་ཁྱོད་ཚོ་མགོ་ཚོས་ཀྱི་མི་འདུག་ ཁྱེད་ཚོ་འདི་ག་ས་geopolitics་དངོས་གནས་མགོ་ཚོས་མི་འདུག་དང་དེ་རང་བཙན་ཐོག་ལ་ཞེ་པོ་ཅིག་བཤད་ཡ་བྱེད་ཞུ་རོགས། འདི་constructive་མ་རེད་ད་ཁོང་ཚོ། ཁོང་ཚོ་ཡི་རོ། ཡོད་རྒྱུ་དེ་མེད་པ་བཟོ་ཡ་try་བྱེད་ཀྱི་འདུག་ཁོང་ཚོ། ང་དེ་ཆབ་སྲིད་ཐོག་ནས་ག་གོ་ཤིང་མེད་ལ་ངས་དྲང་རེད། ད་ལྟ་ཡིན་ནའི་ང་ཁོང་ཚོ་ལ་ད་ཡག་སུ་ཡོད་བསམ་གི་འདུག་ང་ར། ཡག་སུ་ཡོད་བསམ་གི་འདུག་ད་ད་རེས་ངས་ཁྱེད་རང་ཚོ་ལ་point་ཁ་ཤས་བཤད་དགོས་རེད་བ། སྤྱི་འཐུས། སྤྱི་འཐུས་ངས་གསུམ་བདམས་ཡོད་རེད་བ། ད་མི་མང་གིས་དགུ་ཕྲུག་སྐལ་བཟང་ཕུན་ཚོགས་བླུག་དགོས་རེད་བསམ་གི་ཡོད་རེད་ད་ངེད་ཀྱིས། དགུ་ཕྲུག་སྐལ་བཟང་ཕུན་ཚོགས་ག་ཕྱིན་ནས་བླུག་དགོས་རེད་ལབ་སོང་ན་རེད་བ། ད་མི་དེ་ལོ་རྒས་གི་ཡོད་རེད་ད་དེ། ལོ་ཡི་སླེབས་གི་ཡོད་རེད་ད། ཐང་པོ་དུ་འདུག་བ་ཁོ་ར། ཡིན་ནའི་ལོ་རྒས་གི་ཡོད་རེད་ད། ལོ་རྒས་ཡིན་དུས་སློབ་སྦྱོང་ཡི་ག་ལ་གང་འཚམ་ཐོན་ཚར། སློབ་སྦྱོང་ག་ལ་གང་འཚམ་ཐོན་ཚར་རྒྱུ་རེད། རྒྱལ་སྤྱི་གི་གནས་སྟངས་དེ་ཡག་པོ་ཞུ་འགོ་ཚུགས་ཀྱི་རེད། ཁ་ཅིག་ཧིན་དི་སྐད་ཡག་པོ་ཡོད་རེད། ད་ག་རྒྱ་གར་བཙན་བྱོལ་གྱི་གནས་ཚུལ་ཡག་པོ་ཞུ་ཅིག་འགོ་ཚུགས་ཀྱི་རེད། རེད་བ། ཨ་ནི་འདི་ག་ས། སྔོན་མ་གཞོན་ནུ་ནང་ལ་ལས་ཀ་བྱས་ཚར་རེད་བ། མི་དེ་གིས་རྒྱ་གར་གྱི་politics་ཡག་པོ་འགོ་ཚུགས་ཀྱི་རེད། བཙན་བྱོལ་སྤྱི་ཚོགས་ཀྱི་མི་རྙིང་པ་གི་politics་ཡག་པོ་ཞུ་འགོ་ཚུགས་ཀྱི་རེད། དེང་དུས་ཀྱི་politics་ག་རེ་ག་རེ་ཡིན་མིན་ཡག་པོ་ཞུ་འགོ་ཚུགས་ཀྱི་རེད། སློབ་སྦྱོང་ཡོད་རེད་བ། update་བྱས་བསྡད་ཡོད་རེད་བ། འདི་ཡིན་དུས་ངེད་ཀྱི་དགུ་ཕྲུག་སྐལ་བཟང་ད་ལོ་རྒས་རྒས་འགྲོ་གི་འདུག་ད་མི་དེ་ལ་ཐེངས་མ་གཅིག་chance་སྤྲད་དགོས་རེད་ཟེར་ལབ་བྱས་བ། སྤྱི་འཐུས་ནང་ལ་ཐེངས་མ་གཅིག་chance་སྤྲད་དེ་དཔེ་མ་སྲིད་གལ་ཆེན་པོ་རེད། ག་ཅི་ཟེར་ན་ཡོན་ཏན་ཡོད་མཁན་ཅིག་ཉམས་མྱོང་ཡོད་རྒྱུ་ཁ་ཤས་ཡོན་ཏན་ཡོད་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་འགོ་ཚུགས་མ་རེད། ཁ་ཤས་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཏིས་ཏིས་འགོ་ཚུགས་ཀྱི་ཡོད་རེད། ཡང་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་ཡང་ཅིག་སྐད་ཆ་བཤད་ཐུབ་ཀྱི་མ་རེད། ད་དགུ་ཕྲུག་སྐལ་བཟང་ཕུན་ཚོགས་དེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ཁོ་རང་སྐད་ཆ་བཤད་ཐུབ་མཁན་དེ་དེ་རེད་ད། སྐད་ཆ་བཤད་ཐུབ་ཀྱི་རེད། དཀར་ས་ལ་དཀར་ཐུབ་རེད་ཁོ་གི། ཁོ་རང་གི། ཅིག་གི་བཤད་ས་ལ་བཤད་ཐུབ་མཁན་དེ་དེ་རེད། ད། བོད་པའི་གི་སྤྱི་ཚོགས་དེ་ནི་ཁོ་རང་ཡག་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་རེད་ད། སྔོན་མ། འདི་ག་ས། རྡ་རམ་ས་ལ་ནས་འགོ་ཚུགས་བྱས་ཁོ་རང་གི་ལས་ཀ་ག་རེ་ག་རེ་བྱས་རེད། འདི་དུས་སྐབས་ལ་མི་འབོར་མང་པོ་ཞེ་པོ་ཅིག་མི་འབོར་མང་པོ་ཞེ་པོ་ཅིག་སླེབས་ཏེ་ནི་མི་འབོར་མང་པོ་གིས་སྐད་ཆ་ཤོད་ཀྱི་ཡོད་མ་རེད་ད་ཡིན། མི་འདི་ལ་ད་ལྟ་གི་དུས་ཚོད་འདི་ལ་རེད་བ། ཁོ་ལ་གོ་སྐབས་ཡིན་གཅིག་མིན་གཅིག་སྤྲད་དགོས་རེད་བསམ་གྱི་ཡོད་རེད་ད། ཐེངས་མ་གཅིག་གོ་སྐབས་སྤྲད་དགོས་རེད་ད། འདི་མེད་ན། ང་ཚོ་མི་རྙིང་པ་དེ་ཚོ་ག་ལེ་ག་ལེ་རྫོགས་འགྲོ་གི་འདུག་བ། རྫོགས་འགྲོ་གི་འདུག་བ། རྫོགས་ཡོང་དུས། ཨ་ནི། འགོ་ཚུགས་ལ་མ་ཚུགས་ལ་ཅིག་ཡོད་རེད་བ། དེ་ག་ས། ད་ལྟ་བར་དུ་ང་རང་ཚོ་གི་North America་གི་སྤྱི་འཐུས་དེ་ཚོ་ལྟ་ད། སྐད་ཆ་བཤད་མ་ཐུབ་མཁན་མ་ཤེས་མཁན་རྐྱང་རྐྱང་རེད། ཁ་བཙུམ་མེ་བསྡད་བསྡད་སྡོད་ཀྱི་འདུག་བ། ཁ་བཙུམ་མེ་བསྡད་བསྡད་སྡོད་ཀྱི་འདུག་ད་དགུ་ཕྲུག་སྐལ་བཟང་འདི་འདྲའི་ཡར་ལངས་ཡོང་དུས་རེད་བ། ཕ་གི་ང་ཚོའི་ex་སྤྱི་འཐུས་ཚ་བ་རིག་འཛིན། མི་ནི་སོ་ཊ་གི་ཚ་བ་རིག་འཛིན། ཕ་གི་ཀུན་དགའ་འཕྲིན་ལས་ལ་རྒྱབ་སྐྱོར་བྱ་ཡ་ཅིག་འདུག་ཨ། ཚ་བ་རིག་འཛིན་ཡོད་རེད་བ། སྤྱི་འཐུས། ex་སྤྱི་འཐུས་རེད་བ། ཁོ་རང་ག་ཡེ་དགོས་བྱས་ཐུབ་མ་སོང་། དཀོན་མཆོག་གསུམ་ཨ། བྱབ་དུས་ཁོ་རང་ག་ཡེ་དགོས་བྱས་ཐུབ་མ་སོང་བ། ཀུན་དགའ་འཕྲིན་ལས་ལ་རྒྱབ་སྐྱོར་ཞེ་པོ་ཞིག་བྱེད་ཀྱི་འདུག་ག་ཅི་རེད་ཧ་གོ་ཡོད། ད་ངས་ཁྱེད་རང་ཚོར་politics་དེ་སྐད་བཤད་དགོས་ད། Internal politics། དགུ་ཕྲུག་སྐལ་བཟང་དང་ཚ་བ་རིག་འཛིན་འཆམ་པོ་ཁྱོན་ཡོད་མ་རེད་ད། ད། འདི་ག་ད་ཚ་བ་རིག་འཛིན་ཉི་མ་གཞོན་ནུ་བྱས་ཚར་རེད། སྤྱི་འཐུས་བྱས་རོགས། སྤྱི་འཐུས་བྱས་འདི་མི་འདུག་ཨ། ག་ཡེ་དགོས། ནིའུ་ཡོག་ལ་རྙོག་དྲ་འདི་འདྲ་ཆགས་ཀྱི་ཡོད་རེད། ཁོ་ག་ཡེ་དགོས་བྱས་ཐུབ་མི་འདུག་ཨ། ད་ཁོ་རང་དཀོན་མཆོག་ཁོ་རང་འཇོན་ཡོད་མ་རེད། སྤྱི་འཐུས་ལངས་ནས་ག་ཡེ་དགོས་བྱས་ཐུབ་ཡོད་མ་རེད། ད་ལྟ་ཀུན་དགའ་འཕྲིན་ལས་ལ་ལངས་ཡ་འདི་ག་རེ་ཟེར་ན་རོ། ད་ཀུན་དགའ་འཕྲིན་ལས་ནི་ཆབ་སྲིད་ངན་པ་ཞེ་པོ་བཙལ་མཁན་དེ་འདི་རེད། ད་ནིའུ་ཡོག་ལ། ནིའུ་ཡོག་ལ་ཐེངས་མ་གཉིས་ལངས་ཏེ་ཐོབ་ཡོད་མ་རེད། He's a really like, you know, politician་སྡུག་པོ་དེ་རེད། སེམས་ཤུགས་ཡོད་རེད་ཟེར་ན་སེམས་ཤུགས་ཡོད་རེད་ད། སེམས་ཤུགས་ཡོད་ལབ་གི་ཡོད་རེད་བ། ཡིན་ནའི་ཆབ་སྲིད་དཔེ་དེ་one sided རེད་ཁོ། One sided game སྡུག་ཅག་ཞེ་པོ་ཅིག་རེད་ད་ཁོ། ཧང་སང་གི་གེམ། པོ་ལི་ཊིག་སི་རྩེད་སྟངས་ཅིག་ཡོད་རེད། ཁོ་མཁས་པོ་ཞེ་པོ་ཅིག་རེད། མདུན་ལ་ཐོན་གི་མ་རེད། མདུན་ལ་ག་དུས་ནས་མི་རིགས་དང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་རྒྱབ་ནས་རེད་བ། ཁྱེད་རང་དམར་རང་སང་སང་སྟོན་གི་རེད་ཀྱེ། ཀུན་དགའ་འཕྲིན་ལས་ལབ་མཁན་དེ། རྒྱབ་ལ་དམར་རང་སང་སང་སྟོན་གི་རེད། དཀོན་མཆོག་གསུམ་མིན་ད། He is a really, really དངོས་གནས་ཁོ་རང་irritating politician. ཁོ་དཀོན་མཆོག་མདུན་ལ་སྐད་ཆ་སྙན་པོ་ཞིག་ད་མདུན་ལ་ཁྱེད་རང་ལྟ་ད། ད་འདི་ག་ས། ད་ཀུན་དགའ་འཕྲིན་ལས་ཀྱིས་ད་ལོ་རྒྱུས་ད་མང་པོ་ཞིག་བཤད་ཡོད་རེད་བ། དེ་ཕྱིན་ནས་ཚོགས་རིང་ཅིག་གི་རྒྱབ་སྐྱོར་ཞེ་པོ་ཅིག་ཆགས་ཅིག་འདུག་དེ་འདི་དགུ་ཕྲུག་སྐལ་བཟང་ལ་ཅང་ཞིག་ཡིན་གཅིག་མིན་གཅིག་སྤྲད་དགོས་རེད། དང་པོ་ཅིག་འདི་མ་སྤྲད་ན་རེད་བ། མི་ལོ་རྒས་འགྲོ་གི་རེད་བ། རྗེས་རྗེས་ལ། སེམས་པས་བསམ་སོང་ནས་ལུས་ཀྱིས་མ་འཇོན་ཡས་ཀྱི་དུས་ཚོད་ཤར་སོང་ན། གྱོང་ང་ཚོ་ལ་རེད། འདི་བྱས་ནས་ངས་བསམ་བློ་རྒྱ་ཆེན་པོ་བཏང་བྱས། ཨ་ནི་ཁོ་རང་ལ་བདམས་ད། གཉིས་པ་དེ་ལ། ད་ངས། ཚེ་བརྟན་ཕུན་ཚོགས་བླུག་དགོས་རེད་གསུང་གི་ཡོད་ད། ཚེ་བརྟན་ཕུན་ཚོགས་ལ་ག་ཅིག་བླུག་དགོས་རེད་ལབ་སོང་ན་རེད་བ། ཁོ་རང་གིས། སྐད་རྒྱག་ས་ལ་སྐད་རྒྱག་གི་འདུག་མདུན་ལ་ཐོན་ས་ལ་མདུན་ལ་ཐོན་གི་འདུག་ད་ཁོ་རང་འཇོན་གི་ཡོད་ནའི་རེད། འཇོན་གི་མེད་ནའི་རེད། མདུན་ལ་ཐོན་བྱས། དེ་མི་ལུས་འདྲ་པོ་དེ་ཚོ་ལ་ཁ་གཏད་བཅག་གི་འདུག་ད་ང་ཚོ་ལ་འདི་འདྲས་དགོས་པ་རེད་ད། ད་ལྟ་ང་ཚོ་བབ་ཆགས་པོ་བསྡད་བྱས་རེད་བ། མཐོང་ནའི་མཐོང་མེད་མདོག་མདོག་བྱས་བསྡད་མཁན་ཅིག་ཡོད་རེད་བ། ད་འདི་འདྲས་བཞག་སོང་ན་རེད་བ། ང་ཚོ་སྤྱི་ཚོགས་འདི་རེད་བ། འདི་ངེད་ཀྱི་ག་ས་བསྟན་འཛིན་འཇིགས་མེད་ད་ག་རང་རེད། ཁུ་སིམ་མེར་བསྡད། བབ་ཆགས་པོ་འདྲ་པོ་ཅིག་བསྡད། ཞེ་པོ་ཅིག་ཌི་པི་ལོ་མེ་ཊིག་ཞེ་པོ་ཅིག་བརྩི་གི་ཡོད་མདོག་མདོག་བརྩི་གི་ཡོད་མདོག་མདོག་བྱས། ག་ཡེ་ཁོས་བརྩི་ཤེས་མི་འདུག་བ། ད་དེ་ཚོ་གྲངས་ཀྱི་སྤྱི་ཚོགས་ལ་ཕན་ཐོགས་མ་རེད། These people are just useless. དེ་ཡིན་དུས་ད་ལྟ་ཚེ་བརྟན་ཕུན་ཚོགས་ལ་ཡིན་གཅིག་མིན་གཅིག་བླང་དགོས་རེད་གསུང་གི་འདུག From my understanding. ཁ་ཅིག་ནི་ཁོ་རང་ང་མདུན་ལ་ཐོན་གི་འདུག་བ། ང་མདུན་ལ་ཐོན་བྱས་ཁྱེད་རང་ཚོ་ལ་སྐད་ཆ་བཤད་གི་འདུག Because I'm doing something. ང་རྒྱབ་ལ་བསྡད། ག་ས་ཌི་པི་ལོ་མེ་ཊིག་གེམ་འདྲ་པོ་རྩེ་སོང་ན་ང་རྩེ་ཐུབ་ཀྱི་ཡོད་རེད། བི་ཌི་ཡོ་སྙིང་རྗེ་པོ་འདྲ་པོ་བཟོས། ཨ་ནི་ང་ཡི་རྫིག་པོ་བཟོས། ཕར་ཕྱོགས་འདི་ལ་ལན་འདྲ་པོ་ཅིག་ཡོད་རེད་བ། ཅིག་ག་ས། ཅིག་མདའ་འདྲ་པོ་ཅིག་རྒྱག་ཡ་ཅིག་ཡོད་རེད་བ། འདི་འདྲ་བྱས་ན་ངས་བྱེད་ཐུབ་ཀྱི་ཡོད་རེད། ག་ཅི་ནས་ང་མདུན་ལ་ཐོན་བྱས་སྐད་ཆ་བཤད་ཀྱི་ཡོད་རེད། Do you think I'm stupid? ང་སི་ཊུ་པིཌ་མ་རེད་ད། སྤྱི་ཚོགས་ནང་ལ་འདི་འདྲའི་དོན་ངན་ཡོད་མ་རེད། སྤྱི་ཚོགས་ནང་ལ་ཆབ་སྲིད་ཤེས་ཀྱི་མེད་ལབ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མཐོང་ནའི་མཐོང་མེད་མདོག་མདོག་བྱས་ནས་བསྡད་མཁན་ཞེ་པོ་ཅིག་ཡོད་རེད་ད། ད་འདི་འདྲའི་སྤྱི་ཚོགས་ཐེབས་ཆག་ཞེ་པོ་ཅིག་ཆགས་ཡོང་དུས་ད་འུ་ཐུག་ནས་ཐོན་རྒྱུ་ག་དགོས་རེད་ད། དགའ་དྲགས་ནས་ཐོན་དགོས་མ་རེད་ད། སྤྱི་ཚོགས་ཐེབས་ཆག་ཞེ་པོ་ཅིག་ཆགས་དགོས་རེད་ད། གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས་འདི་ཚོ་བལྟས། གཅིག་ཡོད། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་སྟངས་འདི་ཚོ་བལྟ་ཡོང་དུས་གྲྭ་པ་འདི་ཚོ་གིས་ཨ་ནི་ཆབ་སྲིད་སྡུག་ཅག་བརྩི་ཡོང་དུས་རེད་བ། ང་དཔེ་ཁོ་ར། ད་རྒྱལ་བ་རིན་པོ་ཆེ་སྐུ་བགྲེས་པོ་ཞེ་པོ་ཅིག་ཆགས་ཚར་ད། ཁོང་གི་ལེ་གེ་སི་ཅིག་ཡོད་རེད་བ། ཁོང་གིས་ད་ལྟ་བར་དུ་བུ་ལུ་པི་རིན་ཊི་ཅིག་བཏོན་བཞག་ཡོད་རེད་བ། ད་ལམ་ཁ་འདི་ལ་འགྲོ་སོང་ན་ཡག་པོ་འདུག་ད་ཟེར་ལབ་བྱས། བྱས་ནས་བཏོན་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་རྨོངས་དད་མ་རེད་ད། འོ་ཡ་ང་། རྨོངས་དད་མ་རེད་ད། སྔོན་མ་ག་ཡེ་དགོས་མེད་པ། འཛམ་བུ་གླིང་ལ་དཀོན་མཆོག་གསུམ། ང་། འཁྱག་འགྲོ་ཡ་རྒྱུ་སུ་གིས་བཟོས་རྒྱུ་རེད། རྒྱལ་བ་རིན་པོ་ཆེ་རེད་བ། ཨ་རི་གིས་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་འདུག་བ། ཁ་ཆེ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། ཨ་རི་གི་གྲོས་ཚོགས་ཁོ་རང་ལ་རྒྱལ་བ་རིན་པོ་ཆེ་ཁོང་ཕེབས་བསུ་ཞུས་ཡོད་རེད་ད། འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས། འཛམ་བུ་གླིང་གི་སྟོབས་ཆེ་ཤོས། དེ་ག་ས་རྒྱལ་ཁབ་ཨ་རི་རེད་བ་ད། ཁོང་ཚོ་གི་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ཞུས་ཡོང་དུས་རེད་བ། This is beyond our imagination. དེ་ང་ཚོ་དངོས་གནས་ཁོ་རང་ང་ཚོ་ལ་དངུལ་ཡིན་ནའི་དེ་ཟ་ཡ་འདྲ་བོ་ད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། དེ་འདྲའི་གི་ཁོང་གིས་ཨ་ནི་བས་འཛམ་བུ་གླིང་མང་ཆེ་སྐོར་ར་ཡར་མར་ཕེབས་བྱས་ད་པོ་ལི་ཊི་ཤན་ཐུག་ཡོད་རེད། སའེན་ཊིསི་ཐུག་ཡོད་རེད། ད་ག་རེ་སྐད་ཆ་ཐུག་ཡོང་དུས་ད་ཁོང་ཨ་ནི་བོད་ནང་ལ་ད་གཞིས་ལུས་སྤུན་ཟླ་དེ་ཚོ་གིས་ཅིག་ག་ས་གནས་ཚུལ་ག་རེ་ཡིན་ནའི་དང་པོ་རྒྱལ་བ་རིན་པོ་ཆེ་ལ་ཕུལ་གི་འདུག་བ། སྔོན་མ་ང་ཌོ་ཀུ་མེན་ཊི་རི་ཅིག་ འདི་ག་ས་རང་ལུས་མེར་སྲེག་གི་ཌོ་ཀུ་མེན་ཊི་བཟོས་དུས་ང་རྡ་རམ་ས་ལ་སླེབས། རྡ་རམ་ས་ལ་སླེབས་ཡིན་དུས་རུ་བ། ཕ་གི་བོད་ནས་སླེབས་མཁན་གཅིག་ཀྱང་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ད་ང་བོད་ནས་སླེབས་མཁན་དེ་ཚོ་གི་ཁོ་རང་ཚོ་ལ་ཨིན་ཊར་བིའུ་ལེན་དགོས་བསམ་སོང་བ། ད་དེ་དུས་བློ་བཟང་སེང་གེ་ལགས་རེད། དེ་དུས་སྐབས་ལ་བོད་ལ་ད་ཕ་གི་དེ་ཁང་པ་དེ་ཚོ་གང་ཚ་སྟོང་པ་རེད་ཤག་རྗེས་རྗེས་ལ་ཉི་མ་ཁ་ཤས་བསྡད་ནས་ཨ་ནི་ཁྱུག་ཅིག་ག་ས་མི་33་རེ་ 53་ཅིག་སླེབས། བོད་ནས་སླེབས་རྒྱུ་རེད་ཤག་ད་བོད་ནས་སླེབས་ཡིན་དུས་ཨ་ནི་ད་ང་དེ་དུས་སྲི་ཞུ་བློ་བཟང་སེང་གེ་རེད་བ། ཨ་ནི་ང་ལ་ཅིག་ག་ས་ང་ལྟད་མོ་ཅིག་བཟོ་གི་ཡོད། ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར། ང་ལ་ཅིག་ག་ས་ཕ་གི་ག་ས་སྣེ་ལེན་ཁང་ལ་འགྲོ་བྱེད་རོགས། ཨ་ནི་ཨིན་ཊར་བིའུ་ལེན་ཡས་ཀྱི་ང་ལ་འདི་རྒྱབ་གཉེར་ཅིག་གནང་རོགས་གནང་ཟེར་ལབ་ཡིན། བློ་བཟང་སེང་གེ་གིས་སྤྲད་རེད་ད། སྤྲད་བྱས། ང་ཨིན་ཊར་བིའུ་ལེན་ག་འགྲོ་ཡིན་པ། ད་ང་ལ་ད་བེད་རྒྱབ་སྐྱོར་100%ཐམ་རག་ཡོད་ད། ང་ནང་ལོགས་ལ་འཛུལ་ཡ་ཡིན། ད་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ཡ་ལ། འདི་ག་ས་ཆོག་མཆན་འདི་རག་རེད། སུ་གཅིག་གིས་ང་ལ་ང་མཉམ་དུ་ཁ་གྲག་གི་མི་འདུག་ད། བོད་ནས་ཡོང་གི་འདུག་ང་འདི་འདྲ་སླེབས་རོ། ཨ་ནི་ད་ང་འདི་འདྲ་འདི་འདྲ་ཡིན། ད་ངས་འགྲེལ་བཤད་གང་ཚ་རྒྱག་ཡིན། ང་ད་ལྟ་ལྟད་མོ་བཟོ་དགོས། བོད་ལ་འདི་འདྲ་དཀའ་ངལ་ཡོད་པ། ད་ཁྱེད་རང་ཚོ་ད་འདི་འདྲ་བྲོས་ནས་སླེབས་རྒྱུ་འདི་རྒྱུ་བ་རྒྱུ་མཚན་ད་ངས་ཨ་ནི་རྦད་ད་གཞུང་གི་ཆོག་མཆན་སྤྲད་རྒྱུ། ཨ་ནི་ང་ཨ་རི་ནས་ཡིན་པ་འདི་འདྲ་མང་པོ་ཅིག་ལབ་བྱས་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་ཡིན་པ། རྐང་གཅིག་གིས་སྐད་ཆ་བཤད་མ་སོང་ད་ང་མཉམ་དུ། ག་རེ་བཤད་ཡིན་ན་བླ་མ་ལ་བཤད་ཀྱི་ལབ་འདུག་བླ་མ། ག་རེ་བཤད་དགོས་བྱུང་ནས་རེད་བ། ཁོང་ཚོ་ལ་ད་བཤད་མང་པོ་ཞེ་པོ་ཅིག་ཡོད་རེད་བ། བཤད་དེ་རེད་བ། བླ་མ་ལ་བཤད་ཡིན། བླ་མ་རྗེས་ལ་ཨ་ནི་ཁྱེད་རང་ཚོ་ལ་བཤད་ན་བཤད་འོང་ཟེར། ད་ལྟ་བླ་མ་ལ་བཤད་ཀྱི་ཟེར་ལབ་འདུག་ཁྱེད་རང་ཚོ་སུ་ང་ཚོ་མཉམ་དུ་སྐྲག་གི་འདུག That time I realized མི་འདི་དེ་དུས་སྐབས་ལ་ངས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་བ། དངོས་གནས་དྲང་གནས་གོང་ས་མཆོག་ལ་ག་རེ་ད་སྐད་ཆ་ག་རེ་བཤད་ཡོད་ནའི་གོང་ས་མཆོག་ལ་ཞུ་གི། གོང་ས་མཆོག་ལ་ཞུ་གི། ང་ཚོ་བས་ད་ཆོག་མཆན་མི་དགོས་ག་རེ་མི་དགོས་ག་རེ་དེ་སྐུ་ངོ་ཁྲིད་བྱས་རེད་བ། སྐད་ཆ་སྙན་པོ་ག་ཚོད་བཤད་སོང་ནའི་རེད་བ། ང་ཚོ་ལ་བཤད་གི་མི་འདུག་ད། དང་པོ་བླ་མ་ལ་བཤད་གི་ཟེར་ལ། བླ་མ་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་ད། དེ་དུས་སྐབས་ཀྱི་ང་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས་སོང་། ཁོ་ཚོ་བླ་མ་ལ་ཡིད་ཆེས་ཞེ་པོ་ཅིག་ཡོད་རྒྱུ་བྱས། ཨ་ནི་གཞན་པ་དེ་ཚོ་ལ་ཅིག་ཡོད་རེད་བ། ཞེད་སྣང་འདྲ་པོ་བྱེད་ཀྱི་འདུག་ཞེད་སྣང་འདྲ་པོ་བྱེད་ཀྱི་འདུག་དེ་འདི་རྒྱལ་བ་རིན་པོ་ཆེ་ཁོང་ལ་རེད་བ། First hand information བོད་ནས་རེད་བ། First hand information རེད་བ། གང་ཟག་རྒྱལ་བ་རིན་པོ་ཆེ་ལ་རག་གི་རེད་ད། First hand རེད་ད། གཞན་པ་དེ་བ་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་མ་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ལ་100%ཐམ་པ། ལུས་ངག་ཡིད་གསུམ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་first hand information དེ་སླེབས་དགོས་པ་རེད་ད། དེ་འདྲ་སླེབས་བྱས་ད་ཡ་བྱེད་མ་བྱེད་དབུ་མའི་ལམ། ད་bottom line དེ་དབུ་མའི་ལམ་ཐོག་ལ་སྐད་ཆ་བཤད་དགོས་རེད་བ། ད་བྱབ་དུས་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཤིག་འདུག་བ། ཨ་ནི་དེ་མདོ་སྟོད་སྤྱི་འཐུས་ཁ་ཤས་ཤིག་གིས་རང་བཙན་གྱི་ཐོག་ལ་ཞེ་པོ་ཅིག་འགྱུར་བ་བཏང་དགོས་ཡོད་དོན་དུ་གཅིག་འདུག་བ། ཁོ་ཚོ་སྒྲིག་འཛུགས་དང་སྒྲིག་གཞི་ཁོ་ར་འགོ་ཚུགས་མི་འདུག་བ། འགྱུར་བ་བཏང་ཡིན་ན་མི་མང་མཉམ་དུ་སྐད་ཆ་བཤད་དགོས་རེད་མ་གཞི། ཁོ་རང་ཚོ་གྲོས་ཚོགས་ནང་ལ་སྐད་ཆ་བཤད་ཆོག་ཡས་ཀྱི་ད་ག་སེ་རྙོག་དྲ་ལངས་ཡས་ཆེད་དུ་བཤད་བསྡད་དགོས་རེད་བ། བཤད་ཡས་ཡིན་ན། ཨ་ནི་དང་པོ་མི་མང་གི་བསམ་ཚུལ་དེ་བསྡུས། མི་མང་གིས་ག་རེ་ལབ་གི་འདུག་ག་འདྲ་ལབ་གི་འདུག་དེ་ཚོ་བསམ་ཚུལ་བསྡུ་དགོས་རེད་བ། དེ་ཚོ་བསམ་ཚུལ་གཅིག་གིས་མ་བསྡུ་བའི་བྱས། ཆོས་དབང་འདྲ་པོ་དེ་བྱས་མི་ཡོད་ར་ཁོ། དེ་ག་ས་ཨར་ཁང་དུ་བ་སྐད་ཆ་བཤད་གི་ཡོད་པ། ཨ་ར་ཏོ་དེ་བར་དུ་བ་ར་སི་ཨ་ནི་སྐད་ཆ་བཤད་གི་ཡོད་པ། བར་དུ་བ་སྐད་ཆ་ག་རེ་བཤད་ན་འགྲིག་གོ་ར། སོ་སོའི་ཨིན་ཌི་བི་ཇུ་ཨལ་རེད་བ། ད་བཤད་བསྡད་གི་འདུག་ཆག་ཏུ་ཉག་ཏུ། ང་ནི་འདི་ཚོ་ལ་རེད་བ། གུས་ཞབས་ལབ་ཡོད་དུས་ཨ་ན་གཅིག་མེད། ཨ་ན་གཅིག་མེད་ད། ཨ་ནི་ཐེབས་ཆག་ཞེ་པོ་ཅིག་མཐོང་གི་འདུག་ད། ད་ཁོ་རང་ཚོ་ལ་འོས་བླུག་མཁན་འདི་ཚོ་རེད་བ། ད་ཁོ་རང་ཚོ་ལ་མི་འདུག་བ་བསམ་གི་འདུག་ད། སྤྱི་ཚོགས་འདི་འདྲའི་ཐེབས་ཆག་ཆགས་ཤག་ད། ཁོང་ཚོ་ལ་ད་ལྟའི་ཁ་བཏགས་འདྲ་པོ་ཡོད། That's not enough. ཁ་བཏགས་འདྲ་པོ་ཅིག་གཡོག་རུ་བ་ཨ་ནི་ཙིག་པོ་བཟོ་ཡ་ཅིག་བ། ཁ་བཏགས་ག་ཅིག་ནས་གཡོག་དགོས་ཡོད་ཟེར་ལ་དེ་ཁྱེད་རང་སྐད་ཆ་བཤད་ད། དཀོན་མཆོག་གསུམ་བཤད་ཡ་ཡོད་མ་རེད། ངས་100%ངས་འདི་ག་ས་དྲིན་སྤྲད། ཁྱེད་རང་ཚོ་ཕ་གིའི་ཁ་བཏགས་གཡོག་པའི་སྐབས་ལ་དྲི་བ་རྒྱུག་རུ་བ། ཁ་བཏགས་ག་ཅིག་ཡོད་པས་ཟེར་བ། རྒྱུ་མཚན་ག་རེ་ཐོག་ནས་ཡོད་པས་ཟེར་ལབ་སོང་ན་རུ་བ། དཀོན་མཆོག་གསུམ་བཤད་ཡ་ཡོད་མ་རེད་ད། ཞེ་དྲག་བཤད་ཡ་ཡོད་མ་རེད། ད་ག་ཕྱོགས་ཞེན་ཅིག་ཡོད་ར། ཁྱེད་རང་ཚོ་ཁ་བཏགས་གཡོག་རྒྱུ་ནང་བཞིན་བྱེད་ཡ། ཨ་ནི་ང་ཚོ་པར་རྒྱབ། བི་ཌིའོ་རྒྱབ། ཨ་ནི་ཡུ་ཊུབ་ཏུ་བ་བླུག་དགོས། མི་སྟོང་ཕྲག་མང་པོ་སླེབས་ཤག་ལབ་ཤོག་ད་ཅིག་ཡོད་ར་ཨི་གོ། No knowledge. Wisdom ཅིག་ཡ་ཡོད་མ་རེད། ཁྱེད་རང་ཚོ་འདི་འདྲའི་ཁ་བཏགས་གཡོག་རྒྱུ་ནང་བཞིན་གཡོག་རྒྱུ་ནང་བཞིན་བྱེད་ཡ་ལབ་ཤོག་ར། ངས་འདི་ནས་པར་རྒྱག་དགོས་ལ་རོ་བ། ཨ་ནི་ཡུ་ཊུབ་ཐོག་བླུག་ག་བྱེད་བླུག་ག་བྱེད་རོ་བ། སྟོང་ཕྲག་མང་པོ་སླེབས་ཤག་ལབ་ཤོག་བ། ཚང་མ་འདི་རེད་ད། གཏམ་བརྗོད་འཁྲབ་ནས། གཏམ་བརྗོད་འཁྲབ། ཨ་ནི་ཅེ་གྲྭ་པའི་གི་བྱེད་སྟངས་འདི་གང་ཟག་འདི་གཡུག་ཨ་ནི་མི་སྐྱ་གི་ཆབ་སྲིད་སྡུག་ཅག་ཟེར་མཁན་དེ་ཚོ་གི་ལས་འདོད་དེ་བྱེད། ཕན་ཐོགས་ཡ་ཞིག་ཡོད་མ་རེད། ཕན་ཐོགས་ཡ་གཅིག་ཡོད་མ། དེ་ཚོ་ད་ང་གོམ་པ་རྒྱབ་བསྡད་ཡོད་པ། ད་རིང་ང་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ཀྱིན་འགྲོ་སོང་བ། དེ་ཕྱིན་ནས་ང་ཊྲེན་ལ་འགྲོ་མེད། ཊྲེན་ལ་འགྲོ་མེད་དེ་དེ་ད་མ་དེ་འདྲས་འདུག་ནས་ཧང་གོ་ཡག་པོ་གོན་ཡོད་པ་དེ། ཧང་གོ་ཡག་པོ་གོན་ཡོད་རེད་བ། ཧང་གོ་ཡག་པོ་གོན། དུག་ལོག་དྲོ་པོ་གོན་སོང་ན་ཚར་ད། ང་ཚོ་མི་མང་འདི་ཚོ་གཅིག་ཆབ་སྲིད་ཤེས་ཀྱི་མེད་ལབ་ཀྱི་རེད། ཆབ་སྲིད་ལ་དོ་སྣང་སྤྲད་ཀྱི་མ་རེད། སོ་སོ་དོན་དག་ནི་དཀོན་མཆོག་གསུམ། སོ་སོ་དོན་དག་ལ་རེད་བ། མི་བསད་དགོས་བྱུང་ནས་བསད་ཀྱི་རེད། རེད་ད། སྤྱི་པའི་གི་དོན་དག་ལ་མཐོང་ནའི་མཐོང་མེད་མདོག་མདོག་བྱས་ནས་བསྡད་ཀྱི་རེད། དེའི་ཆེད་ནས་ང་ཚོ་དཀའ་ངལ་དེ་འཕྲད་དགོས་རེད་ད་ལྟ། ད་ལྟ་ང་ཚོ་དཀའ་ངལ་འཕྲད་ཡ་ཅིག་ཡོད་རེད་བ། ང་ཚོ་ལི་ཌར་འཛམ་བུ་གླིང་ནང་ནས་ལི་ཌར་བཟང་ཤོས། But compassionate, but with lot of wisdom ཡོད་མཁན་ཅིག་ཡོད་ར། རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་མ་རེད། ཁ་ཤས་ཆབ་སྲིད་ལ་ངན་པ་ཡོད་རེད་བ། སེམས་པ་བཟང་པོ་ཡོད་མ་རེད། ཁ་ཤས་ཤོར་ཊརམ་དེ་འདི་ལ་ཡག་པོ་རེད་ད། ཁབ་སུ་གི་ཆབ་སྲིད་ཟེར་ཡ་ལ་རེད་བ། ཡག་པོ་ཞེ་པོ་ཅིག་ཡོད་རེད། ཡང་ཁོ་རང་ལ་པར་ཊི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་འདི་འདྲས་མི་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་ནང་བཞིན་རེད་བ། ང་ཚོ་མི་དཀྱུས་མ་ལ་ཡ་ཡོད་ཕན་ཐོགས་ཀྱི་འདུག་བ། ང་ཚོ་འདྲ་པོ་ལ་འདི་འདྲས་ཅིག་ག་ས་སེམས་ཤུགས་སྤར་ཡ་ཅིག་ཡོད་རེད་བ། ང་ནི་རྒྱལ་བ་རིན་པོ་ཆེ་མཐོང་གི་འདུག་ང་ཚོ་འདྲ་པོ་ལ་སྐད་ཆ་བཤད་ཆོག་ཡ་ཡོད་རྒྱུ། གོ་སྐབས་དེ་སུ་སྤྲད་རྒྱུ་རེད། རྒྱལ་བ་རིན་པོ་ཆེ་གིས་སྤྲད་རྒྱུ་རེད་བ། ང་ཚོ་མི་དཀྱུས་མ་རེད་བ། མི་དཀྱུས་མ་ལ་སྐད་ཆ་བཤད་ཆོག་ཡ་ཡོད་ཅིག་ཡོད་རེད་བ། དེ་སུས་སྤྲད་རེད། རྒྱལ་བ་རིན་པོ་ཆེ་གནང་བཞག་རྒྱུ་རེད་ད། དེ་མེད་ན་འདི་ཚོ་དེ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་བྱེད་ས་རེད་བས་ད། འདི་ཚོ་གི་དེ་ལེམ་ནས་བཞག་ས་རེད་བ། ལེམ་རེད་བ་ང་ཚོ། ཨ་ནི་ཆོལ་ཁ་གི་ཞེན་ཁོག་གིས། ཨ་ནི་འདི་ཚོ་གི་དཀྲུག་ས་རེད་བ། I'm really sad. I'm really mad. Like, དངོས་གནས་ཁོ་ན་སེམས་པ་སྐྱོ་གི་འདུག་ཁྲག་གི་མིག་ཆུ་ཐོན་གི་འདུག་ད་ལྟ་གི་དུས་ཚོད་འདི་ལ་རེད་བ། དྲང་པོ་དྲང་བཞག་བྱས་ད། མ་ནས་སྤུ་བཏོན་པ་ནང་བཞིན་གྱི་མི་བཞག་དགོས་རེད་བ། མི་མང་འདི་ཚོ་ཡི་ཐེབས་ཆག་ཞེ་པོ་ཅིག་གི་སོ་སོ་དོན་དག་འདི་བྱས་ནས་ང་ད་དེང་སང་ག་པར་འགྲོ་གི་མེད། སོ་སོ་ལས་ཀ་བྱེད་རོགས། སོ་སོ་ཕེ་མི་ལི་མཉམ་དུ་བསྡད། གོ་ཨེ་འགྲོ་མེད་ད། ག་ཅིན་ཟེར་ན་རེད་བ། དྲང་པོ་བྱེད་མཁན་མི་འདུག་ཨ། ཕྱོགས་ཞེན་ཁོ་ར་བྱས་བསྡད་མཁན། དེ་འདྲ་མཐོང་ཡོང་དུས་ཨ་ནི་ཅིག་ག་ས་སྐད་ཆ་བཤད་སུ་ནས་བྲོ་བ་མི་འདུག་ཨ། ད་ལྟ་དེ་སྤྱི་འཐུས་དེ་ཚོ་མང་ཆེ་གི་ལབ་འདུག་ཨ། ཁྱེད་རང་ཚོ་འདི་དགོས་པ་མ་ཐལ་ཨ། ཀུན་དགའ་འཕྲིན་ལས་དང་དེ་ཚོ་གི་དེ་ཆུ་སྐྱིད་ལ་ཡ་འདྲ་པོ་དེ་ཚོ་ག་རེ་བྱེད་འོར་ད། ག་རེ་བྱེད་འོར་ད། ད་བུ་མོའི་གི་རེ་པི་རི་ཛེན་ཡིན་ལབ་འོར་ད། མོ་ར་མོ་ར་བྱེད་དགོས། མོ་ར་མོ་ར་སྐྱག་པའི་རྐུབ་བཀྱག་ནས། ད་འདི་ཚོ་འདྲ་པོ་ལ་བཀོད་སོང་ན་རོ་ཚར་ད་ང་ཚོ། འདི་ཚོ་ལ་འོས་བླུགས་བྱས་རེད་བ། མི་མང་ལ་ག་ས་ཅིག་འདི་འདྲའི་སྤྱི་འཐུས་འདྲ་པོ་ལངས་སོང་ཚར་ད། It's a disaster. ད་རྒྱལ་བ་རིན་པོ་ཆེ་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ད་ག་རང་རེད་བ། ག་རེ་བྱུང་བར་ཞིག་ནས་སོ་སོ་ལ་རག་ལས་དགོས་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་མ་འགྲོ་དེ་ང་ཚོ་བོད་མི་ལ་རག་ལས་དགོས་རེད་ད། བོད་མི་གི་བོད་པ་འདི་ཚོ་གི་བསམ་བློ་བཏང་སྟངས། བོད་པའི་མི་གི་ཆབ་སྲིད་ཀྱི་གནས་ཚད། བོད་པའི་མི་གི་ད་བཙན་བྱོལ་ནང་ལ་བསྡད་མཁན་འདི་ཚོ་གི་བསམ་བློ་བཏང་སྟངས་ལ་རག་ལས་དགོས་རེད་ད། སྤྱི་ཚོགས་འདི་སྐྱོར་སྐྱོར་འགྲོ་གི་ཡོད་ན་ང་རང་ཚོ་རང་ནོར་འཁྲུལ་རེད་ད། སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་ཡོད་ན་ང་རང་ཚོ་རང་ཡར་རྒྱས་གཏང་དགོས་རེད་ད། These are all connected. མི་མང་གི་འགན་འཁུར་གྱིས། མི་མང་གི་འོས་ཏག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 ་བླུགས། རྦད་དེ་རྒྱུ་མཚན་དྲངས་ནས་དངོས་གནས་ཁོ་ར་མ་ན་ནི་སྤུ་བཏོན་པ་ནང་བཞིན་བཏོན། འོ་དེ་འདྲ་བདམས་པར་བྱས་ན། ལྷོད་ལྷོད་འདྲ་བོ་འདུག་བ། དཔེ་ཆ་བཤད་ན་ད་ད། ཨེག་ཛམ་པལ་ཅིག་ཡོད། ད་ལྟ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ཚོ་ཚང་མས་ཀྱི་བསམ་བློ་བཏང་བྱས་འོས་བླུགས་ཡིན་པ། ང་ཚོ་ལ་དཀའ་ངལ་འཕྲད་ཀྱི་དེ། དགོང་དག་གཉིད་ཁུག་ཡོང་དུས་སྐྱིད་པོ་ར་ཞིག་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ། ལས་ཀ་ཡག་པོ་བྱས། ཨ་ནི་ང་ཚོ་ལ་ཅིག་དངངས་སྐྲག་འདྲ་བོ་ཅིག་མི་འདུག་ཨ། ཁོང་གིས་ཕྱི་གསལ་ནང་གསལ་བྱས། གཙང་མ་གཙང་རྐྱང་སྟོན་གྱི་འདུག་ཨ། སྟོན་ཡོང་དུས་ང་ཚོ་གི་སེམས་པའི་ནང་ལ་དོགས་པ་ར་མི་འདུག་ཨ། མི་དེ་གི་ད་རྒྱབ་ལ་ག་རེ་ར་བྱེད་ཀྱི་ཡོད་ན་ལ་བྱེད་བ། མི་དེ་གི་རྒྱབ་ལ་མདུན་ལ་ཅིག་སྐད་ཆ་བཤད་ཨ་བྱས། རྒྱབ་ནས་ག་རེ་ག་རེ་བྱེད་ཀྱི་ཡོད་འགྲོ་ལ་དེ་ང་ཚོ་དེ་སེམས་ཁྲལ་དེ་མི་འདུག་ཨ། དེ་སེམས་ཁྲལ་མེད་པ་ཙམ་གྱིས་རེད་བ། སྒང་ལ་བསྡད་མཁན་གྱི་ལས་ཀ་ཡག་པོ་ཞེ་པོ་ཅིག་བྱེད་དགོས་རེད་ད། ད་སེམས་ཁྲལ་ཡོད་ན་རེད་བ། ད་ཚར་ཚར་ད། ད་དཀོན་མཆོག་གསུམ་འདི་ག་རེ་བྱེད་འགྲོ་ཡོད་ན། འདི་སྐད་ཆ་ཁ་སང་ནི་འདི་འདྲ་བཤད་སོང་། ད་ལས་ཀ་བྱེད་སྟངས་ནི་གཞན་པ་རེད་ཤག་ཟེར་ལབ་ཅིག་དངངས་སྐྲག་སྐྱེ་གི་འདུག་བ། དངངས་སྐྲག་སྐྱེ་དུས་རེད་བ། ང་ཚོ་ལ་རེད་བ། ད་རང་བཞིན་མེད་པ་སེམས་ཁྲལ་ཅིག་སླེབས་ཡོང་བ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ཚོ་འོས་བླུགས་ནས་ང་ཚོ་སེམས་པ་སྐྱིད་པོ་འགྲོ་སོང་བ། དེ་ནང་བཞིན་སྤྱི་འཐུས་དེ་ཚོས་ཡག་པོ་བླུགས་དགོས་རེད། དེ་ང་རང་ཚོ་དེ་ག་ས་ཁམས་ཕྱོགས་ནས་སྤྱི་འཐུས་ཅིག་འདུག་བ། ད་ལྟ་སིམ་ལ་ལ་ཧོ་ཊེལ་ཡོད་རེད། ཅིག་ཡོད་རེད། ཅིག་ཁོ་རང་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ཅིག་འདུག་བ། མི་དེ་དངོས་གནས་ཁོ་རང་ཡས་དྲང་པོ་འདྲ་བོ་ཅིག་མཐོང་སོང་། ཁམས་པ་རེད་དེ། ཁམས་པ་ལ་འོས་བླུགས་ཀྱི་ཡོད་ན་རོ། ཁམས་པ་འོ་དེ་ནང་བཞིན་ལ་འོས་བླུགས་དགོས་རེད་ང་ཚོ། མི་དེ་དཔེ་མ་སྲིད་སྣང་བ་འགྲོ་སོང་། ང་སྔོན་མ་ནས་ཁོ་རང་གི་བི་ཌི་ཡོ་དེ་རེད་བ། སྔོན་མ་ནས་ཧ་གོ་གི་ཡོད། བི་ཌི་ཡོ་དེ་ངས་བི་ཌི་ཡོ་དེ་ཌའུན་ལོཌ་བྱས་བྱས་བཞག་བཞག་ཡོད། Who is this guy ལབ་ཞུ་བ། Very straightforward, right in front of you. Not only that, ཁོ་རང་གིས་མི་མང་ལ་སློབ་སྦྱོང་སྤྲད་ཀྱི་འདུག་ཨོ་ཡ་དེ་འདྲ་བྱེད་ཀྱི་འདུག་ད། མི་དེ་དངོས་གནས་ཁོ་རང་ཁམས་པ་རེད་དོ། པི་ཡོར་ཁམས་པ། འོས་བླུགས་ན་རེད་བ། ཁམས་པ་འོ་དེ་ཚོ་གྲངས་ལ་བླུགས་དགོས་ད། ཁམས་པ་ཡག་ག་དེ་ད། ཁམས་པ་ཡག་ག་དེ་ད། ངས་ཁ་ས་ཁོ་རང་ལ་ད་ཨིན་ཊར་བིའུ་ལེན་དགོས་བསམ་བསྡད་ཡོད་ད། ཁ་ས་ངས་ཁྱེད་རང་ཚོ་ཕོན་དེ་ཚོ་བཞག་འདུག་བ། ཕོན་དེ་བཞག་ཡོད་དུས་ཕོན་དེ་བཀྱག་གི་མི་འདུག་ ཁྱེད་རང་ཚོ་མེ་སེ་ཇི་བཞག་འདུག་བ། ཕོན་དེ་བཀྱག་གི་མི་འདུག་ད་ཁམས་པ་ལ་རྒྱབ་སྐྱོར་བྱས་སོང་ན་རོ། ཁམས་པ་དེ་འདྲ་ལ་རྒྱབ་སྐྱོར་བྱེད་དགོས་རེད། སློབ་སྦྱོང་ཡོད་རྒྱུ་ཁམས་པ། སག་སེས་ཕུལ། ཨ་ནི། འདིར་ད། ཁམས་པ་ལབ་མཁན་འདི། དེ་འདྲ་དགོས་རེད་ད། ཁམས་པ་ལབ་མཁན་འདི། མདུན་ལ་ཐོན་ནས་སྐད་ཆ་བཤད་ཐུབ་མཁན། དཔལ་འབྱོར་ཐོག་ལ་ཡིན་ནའི་རྒྱུ་ནོར་ཡག་པོ་ཞེ་པོ་ཅིག་བཟོས་འདུག་བ། དངོས་གནས་དྲང་གནས་དེ་ལིཌ་བྱེད་ཀྱི་འདུག་བ། འདིར་ད་ལྟ་ཀོ་ལི་ཊི། དེ་འདྲ་དགོས་རེད་ད། ཨ་ནི། ང་ཕྱུག་པོ་ཡིན་ཟེར་ལབ་བྱས། ཅིག་ཁུ་སིམ་མེར་བསྡད་འདི་འདྲ་མི་འདུག་བ། ཁ་ཐུག་ཁ་ཐུག་བཤད་ཀྱི་འདུག་བ། དངོས་གནས་འདིར་ད་ཁམས་པ། སོ་སོ། རྒྱུ་ནོར་ལོངས་སྤྱོད་ཡོད་ཟེར་ལབ་བྱས་རེད་བ། སྤྱི་ཚོགས་ནས་རྦད་དེ་ཁ་བྲལ་གྱི་མི་འདུག་བ། མི་མང་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་མདུན་ལ་ཐོན་བྱས། ཆབ་སྲིད་ནང་ལ། འགྲིག་གི་མི་འདུག་ན། འགྲིག་གི་མི་འདུག་ཟེར་ལབ་བྱས་ཐོན་གྱི་འདུག་བ། འོ་འདི་རེད་ད། དངོས་གནས་ཁམས་པ་ལབ་སོང་འདིར་ད། ཁམས་པ་ལབ་སོང་འདིར་ད། དངོས་གནས་མི་རིགས་ལ་ཕན་ཐོགས་མཁན། ད་དཀོན་མཆོག་གསུམ་ཆབ་དུས་འགྲོ་ཅིག་ཁ་ཤས་འདུག་བ། ཁ་ཁོ་ར་དར། ཨ་ནི། མཐོང་ནས་མཐོང་མེད་དོན་དུ་ཕྱིན་འདུག་ད་ང་ཚོ་གིས་ཅིག་མདོ་སྟོད་སྤྱི་འཐུས་ཀྱིས་ཡག་པོ་མ་བྱེད་དུས་ང་ཚོ་ཅིག་ལ་ཁ་འགྲོ་སོང་ན། ཁམས་པ་དེ་ཚོ་དགའ་གི་མི་འདུག་བ། ལམ་སང་འདི་བྱེད་ཀྱི་འདུག་བ་ད། ད། ཆབ་སྲིད་རྩད་བཞག་གི་འདུག་བ། ད་ཁོ་ང་ཚོ་ཁམས་པ་ལ་དགའ་གི་ཡོད་ས་མ་རེད་ཟེར་ལབ་ཀྱི་ཡོད། ལམ་སང་སྐད་ཆ་འདི་ཆབ་སྲིད་ནང་ལ་བསྒྱུར་བཞག་གི་འདུག་བ། It's so difficult མི་འདྲ་དེ་ཡིན་དུས། འདི་འདྲ་མ་རེད་བ། ང་ནི། འདི་ག་ས་ཇོ་ལགས་འདི་འདུག་བ། ཕ་གི་ལྡི་ལི་ལ་ཟ་ཁང་ཡོད་རེད་ཟེར་མཁན་ཅིག་འདུག་བ། འོ་དེ་ཁམས་པ་རེད་འདུག་འོ་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་གི་ཡོད་ཁྱེད་རང་ཚོ། ང་ཚོ་ལ་ཁམས་པ་འདི་འདྲ་དགོས་འདུག་དངོས་གནས་ཁོ་རང་མདུན་ལ་ཐོན་བྱས་བཤད་ཐུབ་མཁན། རྒྱལ་བ་རིན་པོ་ཆེ་བརྩི་ཐུབ་མཁན། ཨ་ནི་སོ་སོ་གི་དངོས་གནས་ཁོ་རང་ཅིག་ག་ས་ལའིཕ་ཡིན་ནའི་དངོས་གནས་ཅིག་ག་ས་ཚོང་འདྲ་བོ་རྒྱབ་གང་བྱེད་གང་ལྟར་ཡག་བྱེད་མ་བྱེད་དངོས་གནས་རྒྱུ་ཡག་པོ་བཟོས་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད་བ་ད། It's really. ད་ང་དེ་ཀུན་ཏུ་ལྟ་ད། འདི་འདྲ་འགྲོ་དེ། དེ་ནི་གོམ་པ་ཡག་པོ་རྒྱག་ཡིན་ད། ཅ་ལག་ཁ་ཤས་ཉོ་དགོས་ཡོད་པ། ཧོམ་ཌི་པོ་ནས། ད་ངས་སྐད་ཆ་བཤད་སོང་ན་རུ་བ་རྒྱ་ཆེན་པོ་ཡོད་རེད། ངའི་སྐད་ཆ་འདི་རུ་བ། དེ་ཊོ་ཕིག་རེ་རེ་ཆུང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 ་ལ་གཞི་ལ་བཞག་ཅིག་སྐད་ཆ་བཤད་དགོས་མ་རེད། ཨོ་བར་ཨོལ་ལྟ་དགོས་རུ་བ། ང་ཚོ་བོད་པའི་གི་ད་ལྟ་གོ་བ་འགྲོ་གི་འདུག་ལབ་ཀྱི་ཡོད་རེད་བ། ཆབ་སྲིད་གོ་བ་འགྲོ་གི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་ག་ནས་ག་ནས་སླེབས་ཀྱི་འདུག་དཀའ་ངལ་དེ་ག་ནས་ག་ནས་སླེབས་ཀྱི་འདུག་ཟེར་ལབ་ཀྱི་འོ་དེ་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་སྤྱི་ཚོགས་ལ་དོ་སྣང་མེད་མཁན་དེ་ཚོ་རེད་བ། ཁོ་ཚོ་ལམ་ཁ་ལབ་ཀྱི་རེད། ངས་སྐད་ཆ་བཤད་རེད་བ། ད་ལྷག་བསམ་གོ་བ་ག་ས་སྐད་ཆ་བཤད་སྡོད་ཀྱི་ལོ་ལབ་ཀྱི་འདུག་ལབ་ཀྱི་རེད། འདི་དེ་སྐད་ཆ་ཆོད་གོ་བ་ག་ས་ཁྱབ་འགྲོ་གི་འདུག་ལབ་ཀྱི་རེད། ག་ཅི་ཟེར་ན། They don't have any knowledge. ཁོ་ཚོ་ལ་ཌེ་ཊ་དེ་ཡོད་མ་རེད་བ། ནམ་ཞག་ཡིན་དུས་ཆུང་ཆུང་ཅིག་ལ་དོ་སྣང་སྤྲད་རེད་མ་གཞི་རྒྱ་ཆེན་པོ་ཐོག་ནས་དོ་སྣང་སྤྲད་དགོས་མ་རེད་བ། དོ་སྣང་མ་སྤྲད་དུས་རེད་བ། ངའི་སྐད་ཆ་དེ་ཆོ་མེད་རྒྱུ་མཐོང་གི་རེད་ད། ཁོ་ཚོ་གི་ཀླད་པའི་ནང་ལ་ཌེ་ཊ་དེ་ཡོད་མ་རེད་བ། ང་ལ་ཌེ་ཊ་ཡོད་རེད་བ། ཌེ་ཊ་དེ་ཡོད་དུས་ཉམས་མྱོང་མང་པོ་བསགས་ཚར་རེད་བ། དེ་ཡིན་དུས་ད་ཕྱོགས་ག་ནས་ག་ས་ནས་སྐད་ཆ་ཤོད་དགོས་རེད་ད། རྙོག་དྲ་འདི་འདྲས་ཡོང་གི་འདུག་ད། འདི་འདྲས་རྙོག་དྲ་ཡོང་གི་འདུག་ད། འདི་འདྲས་མ་བྱས་ན་འདི་འདྲས་རྙོག་དྲ་ཡོང་གི་འདུག་ད། འདི་འདྲས་ཆགས་སོང་ན་དཔེ་ཟ་གི་རེད་ད་ཟེར་གྱི་སྐད་ཆ་འདི་ཤོད་དགོས་རེད་ད། ཉམས་མྱོང་བསགས་ས་དཀོན་མཆོག་གསུམ་ཨ། ད་དེ་བོད་པའི་སྤྱི་ཚོགས་འདི་ཆུང་ཆུང་ཞེ་པོ་ཅིག་རེད་བ། It's not like མི་འདི་རྒྱ་ནག་འདྲ་བོ་ཡིན་ན། རྒྱ་གར་འདྲ་བོ་ཡིན་ན་མི་བི་ལི་ཡན་ཡོད་རེད་བ། དཔེ་ཁག་པོ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ཅིག་ཡོད་རེད་བ། སྦ་ར་ཁང་རེད་སྦ་ར་ཁང་། སྦ་ར་ཁང་འདི་རེད་བ། འདི་ནང་ནས་བགོ་བཤའ་མང་པོ་ཞེ་པོ་ཅིག་བཏང་ཡོད་རེད་ད། རྒན་པ་དེ་ཚོ་ཕར་གཡུག་ཆུང་བ་དེ་ཚོ་སློབ་གྲྭ་ལོག་བསྡད་རྒྱུ་འདི་ཚོ་ཕར་གཡུག་ཨ་ནི་གྲྭ་ཚང་ཁ་ཤས་ཡོད་རེད་བ། ཨ་ནི་མི་སྐྱ་ཡོད་རེད། མི་སྐྱ་ནང་ནས་ཁ་ཤས་ཆབ་སྲིད་ལ་ཁྱོན་ནས་དོ་སྣང་མེད་ལབ་ཀྱི་རེད། ཐོབ་ཐང་དེ་གང་ཚ་དགོས་ཡོད་ལབ་མཁན་རིགས་ཅིག་ཡོད་རེད་ད། མང་ཆེ་དེ་འདྲ་རེད་ད། མི་སྐྱ་ནང་ནས་དེ་འདྲ་ཡོད་རེད་ད། དངོས་གནས་བྱས་ན་མི་སྐྱ་ཚང་མས་ཀྱི་ཧུར་ཐག་འབད་ཐག་ཆབ་སྲིད་དེ་སྦྱང་དགོས་ཡ་ཆེ་གོ་རེད་ད། ཆབ་སྲིད་དེ་དཔེ་གལ་ཆེན་པོ་མཐོང་དགོས་རེད་བ། ཡོད་མ་རེད། མི་སྐྱ་རིགས་ཅིག་ག་འདྲ་ཡོད་ཟེར་ན་རེད་བ། ཐོབ་ཐང་། ང་བོད་པ་མ་རེད་པས་ལབ་བྱས་ཐོབ་ཐང་དགོས་ཡོད་ལབ་མཁན་རྐྱང་རྐྱང་རེད་ད། ད་སྤྱི་ཚོགས་ལ་ཁྱོན་ནས་ཡོད་མ་རེད་ད། ཡ་མེད་རེད། They don't give a shit. དཀོན་མཆོག་གསུམ་ཡིན་ད། དཀོན་མཆོག་གསུམ་ད། ད་ལྟ་ག་རེ་ལབ་ཀྱི་ལ། ཆོ་ཡོད་མ་རེད་ལ། བོད་པའི་སྤྱི་ཚོགས་རྟག་པར་ཞིག་རྙོག་དྲ་ཡོད་ཡོད་པ་རེད་ལབ་ཀྱི་ད། དཀོན་མཆོག་གསུམ་ད། ཉི་མ་གཅིག་སྤྱི་ཚོགས་ཞབས་ཕྱི་ཞུ་མྱོང་ཡོད་མ་རེད། མི་ད་ག་རང་གི་སྐད་ཆ་བཤད་དེ་བོད་པའི་སྤྱི་ཚོགས་ད་ཆོ་མེད་རྒྱུ་རེད་ཤག་ལབ་ཡོད་རེད་བ། ཆོ་མེད་རྒྱུ་ཡིན་ན། ཆོ་ཡོད་རྒྱུ་བཟོ་དགོས་རེད་བ། དངོས་གནས་བྱས་ན། དངོས་གནས་བྱས་ན་རེད་ད། བོད་པ་མི་དེ་སྤྱི་ཚོགས་དེ་ཆོ་མེད་རྒྱུ་མེད་ན། ཆོ་ཡོད་རྒྱུ་བཟོ་དགོས་རེད་བ། བཟོ་མཁན་དེ་སུ་རེད་ཟེར་ན་བོད་པ་རང་བཟོ་དགོས་རེད་བ། ད་དེ་བཟོ་གི་མ་རེད། ད་སྐྱིད་པོ་ཡོད་པའི་སྐབས་ལ་འཁྲུངས་སྐར་འདྲ་པོ་དང་ལོ་གསར་འདྲ་པོ་འདུག་ལ། ཨ་ནི་རྦད་དེ་གོས་ཆེན་ཕྱུ་པ་གོན། གསེར་ཨ་ལོང་ལྟ། མོ་ཊ་རྫིག་པོ་སྟོན་དགོས་རེད་བ་ད། ད་ང་ཡོད་ལབ་ཀྱི་ཡོད་ར། ང་ཡོད་མདོག་མདོག་བྱས་ནས་ད་ཚང་མ་བསྟན་ག་ཡོང་དགོས་རེད་ད། ད་སྐྱིད་པོ་བཏང་པའི་སྐབས་ལ་ཡོང་དགོས་རེད་ད། སྐྱིད་པོ་བཏང་པའི་སྐབས་ལ་ག་ལབ་ཀྱི་རེད་ཟེར་ན། ཨོ། ང་ཚོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད་བ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་མ་བཏང་ན་དཔེ་སྲིད་དོ་མེད་ལབ་ཀྱི་ཡོད་རེད། སྐྱིད་པོ་བཏང་ཡ་རེད། ཁོ་ར་ཁ་ལག་ཟ་བསྡད་ཡ་རེད། ཁོ་ར་དེ་ཆབ་བོད་ཇ་བཟོ་རྒྱུ་དེ་བཏུང་བསྡད་ཡ་རེད། ཁོ་ར་བེར་ཁྱེར་ནས་སླེབས་རྒྱུ་དེ་བཏུང་བསྡད་ཡ་རེད་བ། ཨ་ནི་འཁྲབ་བསྡད་ཡ་རེད་ད། ཁོ་ར་སྐྱིད་པོ་བཏང་བ་རེད་བ། ཨ་ནི་ངོ་ཤེས་པ་ཐུག་གི་རེད་བ། ད་སྤྱི་ཚོགས་ནང་ལ་ལས་ཀ་བྱེད་ག་ཤོག་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད། སྤྱི་ཚོགས་ནང་ལ་ཅིག་ཞབས་ཕྱི་ཞུ་མཁན་དགོས་འདུག་ད། ཆབ་སྲིད་སྡུག་ཅག་ཞེ་པོ་ཆགས་ཀྱི་འདུག་མི་ཡག་པོ་གི་སྐད་ཆ་བཤད་དགོས་འདུག་ལབ་སོང་ན་རེད་བ། ཨོ་རེད་པས་ལབ་ཡིན། ང་མཐོང་མ་སོང་ལབ་ཀྱི་རེད། ང་མཐོང་མ་སོང་། ང་དཀོན་མཆོག་ཧ་གོ་མེད། ང་ཆབ་སྲིད་ཡག་པོ་མེད་ལབ་ཀྱི་བ། ང་སྐད་ཆ་ཁོ་ར་བཤད་ཐུབ་མེད་ལབ་ཀྱི་བ། དེ་འདྲའི་སྐད་ཆ་བཤད་དེ། ང་བཤད་ཐུབ་མེད། ང་འཇོན་གི་མེད། ང་ཁ་ཆག་སོང་། ང་སྐྱུག་པ་སྐྱུག་གི་འདུག་ང་གྲོད་ཁོག་ན་གི་འདུག་ད་པར་ཊི་འདུག་བ། ད་སི་ཀར་གོན་ནས་ཨ་འདྲ། གསེར་ཨ་ལོང་སྟོན་ནས་ཨ་འདྲ། ཌའི་མོན་སྟོན་ནས་ཨ་འདྲ། མོ་ཊ་རྫིག་པོ་སྟོན་ནས་ཨ་འདྲ། ང་ལས་རྫིག་ག་མེད་ལབ་ནས་རྐྱང་རྐྱང་ཡོང་བསྡད་གི་ད། ངས་ཁང་པ་ཉོས་ཤག་ལ་ལྟ་ག་ཤོག་ལབ་ཞུ་བ། ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་ག་ཤོག་ལབ་སོང་ན་ཨ་ནི་ཚར་ད། ཚར་ད་ང་ཚོ། བོད་པ་རེད་བ། I'm telling you honestly. ངེད་ཀྱི་པི་རི་ཌིག་ཤན་ཡིན་ད་རེད་བ། ད་ཡར་རྒྱས་མ་བཏང་བར་ཞིག་ན་རེད་བ། ང་ཚོས་མི་རྒན་པ་འདི་ཚོ་ལ་ད་ཐུགས་རྗེ་ཆེ་ཡིན་རེད་བ། མི་རྒན་པ་འདི་ཚོ་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཤག་དཀོན་མཆོག་གསུམ་ཡིན་ད། ས་ར་མེད་ས་འདི་ལ་ས་ར་བརྒྱབ་བྱས། ཁང་པ་མེད་ས་འདི་ལ་ཁང་པ་བརྒྱབ་ད། གཞིས་ཆགས་འདི་ཚོ་ད་ལྟ་ག་འདྲ་བཟོས་ད། སྔོན་མ་ཇང་གལ་རེད་བ། གླང་པོ་ཆེ་འདི་འདྲ་འགྲོ་བསྡད་ས་རེད་བ། དེང་སང་ག་འདྲ་སྐད་གྲགས་ཆེན་པོ་ཆགས་ཀྱི་ད་ཤི་ཡ། ད་ང་ཚོ་བཙན་བྱོལ་ནང་ལ་སྐྱོད་རྒྱུ། ད་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་ཚུགས་རེད་བ། ད་སློབ་གྲྭ་ཚུགས། དཀའ་ལས་ཞེ་པོ་ཅིག་བརྒྱབ་རེད་ལ། ད་དེ་གི་འབྲས་བུ་ཅིག་དགོས་རེད་བ་ད། འབྲས་བུ་དགོས་རེད་བ། ད་ཁ་ཤས་ཀྱིས་ལས་ཀ་བྱེད་དགོས་རེད། ཁ་ཤས་དངོས་གནས་སློབ་སྦྱོང་ཡོང་ཡས་དེ་ཚོ་དོན་དགོས་རེད་ད། དཔེ་ཉུང་ཉུང་རེད་ད་ཡང་། དོན་ངའི་ནང་ནས་དཔེ་ཉུང་ཉུང་རེད་ད། བོད་མི་རིགས་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་དཔེ་ཉུང་ཉུང་འདུག་ཁ་ཤས་ག་རེ་བྱས་ཚོང་འདྲ་བོ་ཅིག་ཁྱེར་ནས་སླེབས་ཀྱི་རེད་ད། ཁོ་རང་ལ་ཁེ་ཕན་ཡོད་རྒྱུ་འདྲ་བོ་བྱས། དེ་འདྲས་ཁྱེར་ནས་སླེབས་ཀྱི་རེད། དེ་དུས་ it's really difficult. ང་ནི་ད་ཁ་ས་ཚ་ཤག་བསམ་གྱི་འདུག་ད། དཔེ་ཁག་པོ་རེད་ཤག་བསམ་གྱི་འདུག་ད། ད་རྒྱལ་བ་རིན་པོ་ཆེ་སྐུ་ཞིང་ལ་ཕེབས་སོང་ན་ད་རེད་བ། ད་ལྟ་ནས་རྒྱལ་བ་རིན་པོ་ཆེ་སྐུ་རློན་པ་བཞུགས་པའི་སྐབས་ལ་ཆབ་སྲིད་སྡུག་ཅག་བརྩི་དགོས་པ་རེད། མི་མང་འདི་ཚོ་ལངས་དགོས་པ་མ་རེད། ལངས་མཁན་འདི་ཚོ་ད་སྔོན་མ་ཕ་གི་གཞི་རིམ་མི་མང་འདི་ཚོ་ དངོས་གནས་མི་རྒན་གོག་རྐྱང་རྐྱང་རེད་དོ། སེམས་པ་སྐྱོ་ཡ་ད། ད་ཁྲག་གི་མིག་ཆུ་ཐོན་གི་ཡོད་ལབ་གི་ཡོད་ད། ཁྲག་གི་མིག་ཆུ་ཐོན། ངའི་ཅ་ལག་ག་པར་ཡོད་ཡོད་ད། Excuse me. ད་ངའི་ཅ་ལག་དེ་ག་པར་རག་ཡོད་ང་མགོ་ཚོས་མི་འདུག་ད་ངའི་ཅ་ལག་དེ་ག་པར་རག་ཡོད་མེད་མགོ་ཚོས་མི་འདུག་ད་ང་ཕོ་ཀ་སི་ཞེ་པོ་བྱེད་དགོས་ད། ཕོ་ཀ་སི་མ་བྱེད་ན་རེད་བ། ངའི་ཅ་ལག་རག་གི་མ་རེད། It's a Home Depot རེད་བ། ཡ་ཡུ་ཆེན་པོ་རེད་བ། དེ་ཡིན་དུས་ཕོ་ཀ་སི་མ་བྱེད་ན་རེད་བ། ངའི་ཅ་ལག་ག་པར་ཡོད་ཡོད་རག་གི་མ་རེད། ཨོ་ཁེ། དེ་ནི་མི་འདུག་འདི། དེ་ཚང་མ་ཚོན་ཁྲ་རྐྱང་རྐྱང་རེད་འདུག་བ། ཚོན་ཁྲ་དང་ཤིང་དང་དེ་འདྲ་རེད་ཤག་ད་འདི་ནི་ང་ལ་དགོས་མ་རེད། ད་ཤིང་འདི་འདི་ནི་ང་ལ་དགོས་མ་རེད། ད་འདི་ང་ལ་དགོས་མ་རེད། འདི་ཚོ། ད་ཁང་པ་བཟོ་མཁན་ཡིན་ན། ལག་ཤེས་མཁས་པོ་ཡོད་ན་ག་རེ་བྱེད་བྱེད་འདུག་ཨ། དཀོན་མཆོག་གསུམ་ལུང་པ་འདི་ལ། ད་ག་རེ་བཟོས་བཟོས་རེད་འདུག་ཨ། ད་ངས་ཁྱེད་རང་ཚོ་ལ་དཔེ་ཅིག་བཞག་དགོས་རེད་བ། ཧོམ་ཌི་པོ་ནང་བཞིན་ད། ཧོམ་ཌི་པོ་ལ་ལག་ཤེས་ཡོད་ན་ག་རེ་བྱེད་བྱེད་རེད་འདུག་བ། ཅ་ལག་ག་རེ་ཡིན་ནའི་ཡོད་ད། ཅ་ལག་ག་རེ་ཡིན་ནའི་ད་ལག་ཤེས་ཡོད་ན་ད། ད་ལག་ཤེས་མེད་པར་ཞིག་ན། ཅ་ལག་ཡག་པོ་ཡོད་ནའི་ག་རེ་བྱེད་དགོས་བྱས་མི་འདུག་བ། འདི་ནང་བཞིན་ང་ཚོ་བོད་པའི་གི་འདི་ཡ་རེད། བོད་པའི་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། ང་ཚོ་ནང་པའི་ཆོས་འདི་རེད་བ། ད་འདི་ནང་བཞིན་ཧོམ་ཌི་པོ་ཅ་ལག་གཟེར་ཁ་ཆུང་ཆུང་ཡིན་ནའི་རག་གི། ད་ཁྱེད་རང་ཁང་པ་རེད་བ། བིལ་ཌིང་ཐོག་ཆ་20རྒྱག་ཡ་ནས་རྒྱག་ལག་ཤེས་ཡོད་ན་རྒྱབ་ཐུབ་ཀྱི་ཡོད་རེད། ད་ཁྱེད་རང་ལ། You will get everything from here. ཁྱེད་རང་ལ་ཚང་མ་འདི་ནས་རག་གི་རེད་ད། ཚང་མ་འདི་ནས་རག་གི་རེད་ད། ཁྱེད་རང་ལག་ཤེས་ཡོད་ན། ཁྱེད་རང་ཁང་པ་རྫིག་པོ་ག་རེ་ནས་ཁྱེད་རང་གི་འདོད་པ་ཡོད་རྒྱུ་ཚང་མ་བཟོ་ཡ་ཡོད་རེད་ད། དེ་ཚང་མ་ཡོད་རེད་ད། ལག་ཤེས་མེད་པར་ཞིག་ན་ཚར་འདུག་ལག་ཤེས་མེད་པར་ཞིག་ན། You can't do anything. དཔེ་ཆ་བཞག་ང་ལག་ཤེས་ཡོད་མ་རེད་བ། ལག་ཤེས་མེད་དུས་ད་ངས་དེ་ཅ་ལག་ཡག་པོ་དེ་འདྲ་ཡོད་ནའི་ག་རེ་བྱེད་དགོས་རེད་ད། ཅ་ལག་ཡག་པོ་ཡོད་ནའི་ག་རེ་བྱེད་དགོས་རེད་ད། It's useless. Useless. ད་ཅ་ལག་ཡག་པོ་ཡོད་ན་ག་གི་བྱེད་ཡ་མི་འདུག་བ། འདི་ནང་བཞིན་རེད། ང་ཚོ་བོད་པའི་སྤྱི་ཚོགས་འདི་རེད་བ། ང་ཚོ་ནང་པའི་ཆོས་འདི་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་མི་ཐོག་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས། ཅིག་ག་ས། བདག་པོ་རྒྱག་ཡོད་རེད་བ། ད་འདི་བེད་སྤྱོད་མ་བཏང་བ་བྱས། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདྲ་བོ་ཅིག་མ་ཤེས་པ་ལ་ཤེས་ཀྱི་ཡོད་མདོག་འདི་བྱས་ནས་འདི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་བ། ག་རེ་བྱེད་དགོས་རེད་ད། ལྐུགས་པ་རེད་བ་འདི་ཚོ་དྲངས་ཏེ། ལྐུགས་པ་རེད་བ་ད། ད་རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་རེད་ད། ང་ཚོ་ལ་ཡོད་རེད་ད་ཡོན་ཏན་དེ། ཧོམ་ཌི་པོ་ནང་བཞིན་ད། ཡོད་རེད་ད། ང་ཚོ་ལག་ཤེས་ཡག་པོ་སྦྱང་དགོས་འདུག་ང་ཚོ་ཆབ་སྲིད་ཡག་པོ་ཤེས་དགོས་འདུག་འཛམ་བུ་གླིང་གི་གནས་སྟངས་ཡག་པོ་མགོ་ཚོས་དགོས་འདུག་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་འདུག་ཡག་པོ་མགོ་ཚོས་དགོས་འདུག་མགོ་ཚོས་དགོས་འདུག་ཨ་ནི་གཞི་ནས་ཨ་ནི་ང་ཚོ་ཁང་པ་ག་རེ་རྒྱག་དགོས་འདུག་ཁང་པ་ག་འདྲས་རྒྱག་དགོས་འདུག་ཚོན་ཁྲ་ག་རེ་རྒྱག་དགོས་འདུག་ཀ་ལར་ག་འདྲས་བཏང་དགོས་འདུག་ཤིང་ག་འདྲས་ཅིག་ག་ས་དབྱེ་བ་ཕྱེ་དགོས་འདུག་ཤིང་ཡག་སྡུག་ག་འདྲས་ག་རེ་ག་རེ་རེད་འདུག་འདི་ཚོ་ཚང་མ་མགོ་ཚོས་དགོས་རེད་བ། འདི་མེད་ན་ལྐུགས་པ་ནང་བཞིན་ལྷག་བསྡད་ཀྱི་ད། ཆབ་སྲིད་ལ་དོ་སྣང་མེད་རྒྱུ་བྱས། ཁང་པ་དགོས་ཡ་ཅིག་ལ་མི་བསྡད། ཁང་པ་རྒྱག་འདི་ག་ས་ལག་ཤེས་སྦྱང་དགོས་པ་མ་རེད་ད། ཁ་ནས་ལབ་དགོས་རེད། ཁང་པ་རྒྱག་གི་ལབ་དགོས་རེད་ད། ཁང་པ་རྒྱག་དགོས་འདུག་ཟེར་ལ་ཅོ་ལ་ཡག་ག་ལབ་དགོས་རེད་བ། ཨ་ནི་ཡ་ཨ་ནི་ལག་ཤེས་སྦྱང་ལབ་དུས་ལག་ཤེས་ཡོད་མ་རེད་ད། ད་ཆབ་སྲིད་ནང་ནས་ང་ཚོ་བོད་མི་རིགས་ཀྱི་སྐད་ཆ་བཤད་པ་ཞིག་ན་ཆབ་སྲིད་དེ་ཤེས་དགོས་རེད་བ། དེ་ཀོ་མུ་ནི་ཊི་གི་གནས་ཚུལ་ག་པར་འགྲོ་གི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ནིའུ་ཡོག་སོགས་ཞིག་ན་ནིའུ་ཡོག་གི་སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་ག་རེ་འདུག་དེ་ཚོ་མགོ་ཚོས་པ་བྱེད་དགོས་རེད་བ། ཡོད་མ་རེད། ཡ་མེད་བཏང་དགོས་རེད། སོ་སོ་དོན་དག་རྐྱང་རྐྱང་རེད་ད། སོ་སོ་དོན་དག་རྐྱང་རྐྱང་རེད། ཨ་ནི་ཁ་ནས་ག་ལབ་ཀྱི་རེད་ཟེར་ན་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་སེམས་ཁ་ནས་ཞོགས་ཀས་སྨོན་ལམ་བརྒྱབ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་མ་ཡོང་བ་ཤོག་ལབ་ཀྱི་ད། ད་འགྲོ་བ་རིགས་དྲུག་ལབ་སོང་ན་ཡ་ཡུ་དཀོན་མཆོག་གསུམ། རྦད་དེ་རྒྱ་ཆེན་པོ་རེད་བ། སྤྱི་ཚོགས་ལ་ཞབས་ཞུ་ཞབས། སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཐུབ་ཀྱི་ཡོད་མ་རེད་ད། ཐབས་སྐྱོ་བ་འདི་འདྲ་ཡོད་རེད་ད། དེ་ཡིན་དུས་རེད་བ། རྨོངས་དད་ཡིན་པ་འདི་ད་གསལ་པོ་ཞེ་པོ་ཅིག་རེད་ཤག It's blind faith མི་འདི། ཡར་རྒྱས་ཁྱོན་ནས་འགྲོ་ཡ་མེད་རྒྱུ་དེ། ཨ་ནི་གྲྭ་པ་འདི་ཚོ་གིས་སྤྱི་ཚོགས་ལ་ཕན་ཐོགས་ཡ་ཚབ་ལ་ཁོ་རང་ཚོ་ལ་གསོས་བསྡད་ན་ཆོ་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ག་རེ་བྱེད་དགོས་དོ། བྱེད་དགོས་རེད་བ་ད། ད་ཁོ་ཚོ་སྤྲུལ་པ་ཁ་ཤས་སྟོན་ཡ་ནས་སྟོན་དགོས་རེད་བ། ཡོད་མ་རེད། འདི་ཕྱི་ནས་ང་ཚོ་འདི་ད་དེང་སང་གྲྭ་པ་ཚང་མ་མ་རེད། གྲྭ་པ་ཡག་ག་དེ་འདྲ་ཡོད་རེད་རོ། གྲྭ་པ་ཚང་མ་ལབ་གི་མེད། ཡིན་ནའི་གཅིག་ག་ས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་དཀའ་ངལ་ཡ་ཡོད་སྤྲད་སོང་ད། སེམས་པ་མ་སྐྱིད་པ་ཆགས་སོང་ད། ད་རེས་ད་ཡི་བི་ཌི་ཡོ་འདི་ག་ས་ལའིབ་བྱེད་ཡ་ཅིག་ཡོད་རོ། འུ་ཐུག་ནས་བྱེད་དགོས་ཡོད་ད་རོ། འུ་ཐུག་ནས། དགའ་དྲགས་ནས་ཁྱེད་རང་ཚོ་ལ་འདི་ག་ས་ལའིབ་བྱེད་རྒྱུ་མེད། སེམས་པ་སྐྱོ་བྱས། ཁྲག་གི་མིག་ཆུ་ཐོན་གྱི་འདུག་ཟེར་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བཞག་གི་ཡོད་ད།